ཨོ་ཡ། ད་ཁ་སང་སངས་རྒྱས་ཀྱི་སྐུ་ལ་སྐུ་གསུམ་ནང་ནས་ཆོས་ཀྱི་སྐུ་དེ་ཡང་བཤད་ཚར་སོང་བ། ད་གཉིས་པ་དེ་ལོངས་སྤྱོད་རྫོགས་པའི་སྐུ་དེ་རེད་བ། སྤྱིར་བཏང་ད་སངས་རྒྱས་ཀྱི་སྐུ་ལ་ཨ་ནི་སྐུ་གསུམ་གསུངས་པ་དང་སྐུ་བཞི་གསུངས་པ་དེ་ད་བསྡུས་པའི་གི་རྣམ་པ་བཞག་སྟངས་ཤིག་རེད་མ་གཏོགས་དེ་ཞེ་དྲག་ཁྱད་པར་ཡོད་མ་རེད། རེད་བ། བཅོམ་ལྡན་འདས་ཀྱི་མདོ་དང་དེའི་དགོངས་འགྲེལ་གྱི་ལེགས་བཤད་ཕལ་ཆེར་ཡོད་པའི་སྐུ་གསུམ་རྐྱང་རྐྱང་གསུངས་པ་རེད་བ། སྐུ་གསུམ། སྐུ་གསུམ་ཟེར་རེད་ཆོས་ཀྱི་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་གསུམ་རེད་བ། སྐུ་བཞི་གསུངས་ཡོད་དུས་ན་ཨ་ནི་ཆོས་ཀྱི་སྐུ་དེ་ལ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཀྱི་སྐུ་ཟེར་གཉིས་བཤད་བཞག་རེད་བ། སྤྱིར་བཏང་རྟོགས་པ་སྤངས་པ་ལ་མི་འཁྲུལ་བ་ཡིན་ཟེར། སྤངས་རྟོགས་གཉིས་པོ་དེ་ཕན་ཚུན་གཅིག་གཅིག་མི་འཁྲུལ་བ་ཡིན་ཙང་། ཨ་ནི་མང་པོ་ཅིག་ལོགས་སུ་ཕྱེ་ཡོད་མ་རེད་བ། ཆོས་ཀྱི་སྐུ་ཟེར་གསུངས་བསྡད་ཡོད་རེད་བ། སྤངས་རྟོགས་ལོགས་སུ་མ་ཕྱེ་ནས། སྤངས་རྟོགས་ལོགས་སུ་མ་ཕྱེ་བ་ཡིན་ན་ཨ་ནི་ག་རེ་ཡོང་། ཆོས་ཀྱི་སྐུ་ཆོས་ཀྱི་སྐུ་ཟེར་ཡོད་གཉིས་ཀ་འདུས་བསྡད་ཡོད་རེད། ད་སྤངས་རྟོགས་སོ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 ་འགྲོ་རེད། ངོ་བོ་ཉིད་སྐུ་ཡེ་ཤེས་ཀྱི་སྐུ་ཟེར་གཉིས་འགྲོ་རེད། སྐུ་བཞི་ཆགས་ཟེར། རེད་བ། སྤྱིར་བཏང་གི་ཆ་ནས་སངས་རྒྱས་ཀྱི་སྐུ་ལ་སྐུ་གསུམ་དུ་གྲངས་ངེས་པ་དེ་འཕགས་སེང་གཉིས་ལ་མི་མཐུན་པ་ཁྱད་པར་ག་གེ་མེད་ལ། ད་སངས་རྒྱས་ཀྱི་སྐུ་ལ་སྐུ་གསུམ་དུ་གྲངས་ངེས་པ་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྲངས་ངེས་རེད་བ། དེ་སངས་རྒྱས་ཀྱི་སྐུ་ལ་སྐུ་གསུམ་དུ་གྲངས་ངེས་པ་དེ་འཕགས་སེང་གཉིས་ལ་མི་མཐུན་པ་ཁྱད་པར་ག་གེ་ཡོད་མ་རེད་ལ། ཡིན་ན་ཡང་ད་བཀའ་བརྒྱུད་པའི་ངེས་དོན་བསྟན་བཅོས་གཙོ་བོ་བྱས་པའི་སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་མི་ངེས་དེ་འཕགས་སེང་གཉིས་སྐད་ཆ་བཤད་དུས་ངོ་ཀོ་ཀོ་གཞི་རྩ་ལོགས་ཀ་ཞིག་ཐོག་སླེབས་རེད་བ། རེད་བ། ཐེག་པའི་ངོ་བོ་ཉིད་སྐུ་ནི་ཟག་པ་མེད་པའི་ཆོས་སྐུ་དང་། ཐབས་ཀྱིས་རྣམ་ཀུན་རྣམ་དག་པ། དེ་དག་རང་བཞིན་མཚན་ཉིད་ཅན་ཟེར་ནས་ངོ་བོ་ཉིད་སྐུ། བྱང་ཆུབ་ཤིན་ཏུ་ཚད་མེད་དང་། རྣམ་པ་ཐ་དད་མཐའ་གཅིག་ཏུ་འཇུག་ག་རེ་སྙོམས་འཇུག་སྐུ་ཡི་བདག་ཉིད་དུ། ཟད་པ་ཅན་ཡི་བདག་ཉིད་དུ། དེ་ལས་མེད་ཟག་མེད་ཡེ་ཤེས་སྡེ་ཚན་གཉིས་ཀྱིས་བཤད་ཡོད་དེ་ལ། འཕགས་པ་རྣམས་ཀྱི་ཕྱག་བཞག་ན། ཨ་ནི་ད་ལྟ་ཤོ་ལོ་ཀ་དང་པོ་དེ་ངོ་བོ་ཉིད་སྐུ་མདོ་དེ་དེའི་འོག་ལ་ཞུ་ཞུ་ཨ་ནི་ཟག་མེད་ཡེ་ཤེས་སྡེ་ཚན་གཉིས་དེ་གཉིས་དེ་ངོ་བོ་ཉིད་སྐུ་རྒྱས་བཤད་རེད་ཟེར་ལ་རེད་བ། དེ་ལྟར་བཀའ་བརྒྱུད་པའི་ངེས་དོན་གྱི་སངས་རྒྱས་ཀྱི་སྐུ་ལ་ཨ་ནི་ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་མ་གཏོགས་ཡེ་ཤེས་ཀྱི་སྐུ་དངོས་སུ་བསྟན་པ་མ་རེད་གསུངས་རེད་བ། སློབ་དཔོན་སེང་གེ་བཟང་པོས་བཀའ་བརྒྱུད་པའི་ངེས་དོན་བསྟན་བཅོས་ཚུལ་བའི་གི་སངས་རྒྱས་སྐུ་ལ་ངོ་བོ་ཉིད་སྐུ་ཡེ་ཤེས་ཀྱི་སྐུ་ལོངས་སྐུ་སྤྲུལ་སྐུ་བཞི་ཀ་དངོས་སུ་བསྟན་རེད་ཟེར་ནས། བཀའ་བརྒྱུད་པའི་ངེས་དོན་བསྟན་བཅོས་གཙོ་བོ་ལ་སྐུ་བཞི་དངོས་སུ་བསྟན་མི་ཐུབ་སྐད་ཆ་བཤད་ཙང་སྐུ་ལ་གྲངས་ངེས་བརྩད་ཟེར་དེ་ལ་དེ་རེད་བ། དེ་དང་སྤྱིར་བཏང་སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་མི་ངེས་ཟེར་དེ་ཁྱད་པར་ཡོད་མ་རེད་བ། དེ་མིང་ཙམ་ཞིག་འཁྲུལ་འགྲོ་ཡོད་མ་རེད། ད་ཁ་ཤས་མིང་ཙམ་ཞིག་འཁྲུལ་འགྲོ་གི་འདུག་བ། དེ་མིང་ཙམ་གྱི་དོན་ལ་འཁྲུལ་འགྲོ་གི་ཡོད་ཙང་ངས་དེ་འགྲེལ་བཤད་རྒྱག་བསྡད་ཡོད་ད། སྤྱིར་བཏང་སྐད་ཆ་བཤད་ན་སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་པ་རེད། ག་རེ་ཟེར་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྲངས་ངེས་རེད། དེ་སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་པ་དེ་འཕགས་པ་དང་སློབ་དཔོན་གཉིས་ལ་མི་མཐུན་པ་ག་གེ་ཡོད་མ་རེད། ད་འཕགས་པ་དང་སློབ་དཔོན་གཉིས་ལ་སྐུ་ལ་གྲངས་ངེས་ནས་བརྗོད་པ་དེ་བཀའ་བརྒྱུད་པའི་ངེས་དོན་བསྟན་བཅོས་གཙོ་བོ་བྱས་པའི་སྐུ་དེ་ལ་ཨ་ནི་ངོ་བོ་ཉིད་སྐུ་ལས་ལོགས་སུ་ཡེ་ཤེས་ཀྱི་སྐུ་ཞིག་དངོས་སུ་བསྟན་མི་བསྟན་ལ་རྩོད་རྒྱག་རེད་བ། ངོ་བོ་ཉིད་སྐུ་ལས་ལོགས་སུ་ཡེ་ཤེས་ཀྱི་སྐུ་ངེས་དོན་བསྟན་བཅོས་གཙོ་བོ་བྱེད་མི་བྱེད་ལ་ཨ་ནི་རྩོད་པ་བྱུང་ཡོད་ཙང་ཨ་ནི་སྐུ་ཡི་གྲངས་ངེས་ལ་རྩོད། འཕགས་སེང་གཉིས་སྐུ་ལ་གྲངས་ངེས་ལ་རྩོད་རྒྱག་དེ་དེ་རེད་བ། སྤྱིར་སངས་རྒྱས་སྐུ་ལ་གསུམ་གྲངས་ངེས་མི་ངེས་རྩོད་རྒྱག་མ་རེད་བ། དེ་མ་འབྲེལ་བ་སོ་སོ་ཤེས་ཀྱི་ཡོད་རེད་དོ། ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་དེ་དེ། ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས། ཐེག་ཆེན་གྱི་ལྟ་གྲུབ་སྨྲ་བའི་ལུགས་ལ་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཤད་ཀྱི་རེད་མ་གཏོགས་ཐེག་དམན་ལྟ་གྲུབ་སྨྲ་བའི་ལུགས་ལ་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་བཤད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཐེག་དམན་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ལྟ་གྲུབ་གཞིར་བཞག་བྱས་ན་སངས་རྒྱས་ཀྱི་སྐུ་ལ། ཨ་ནི་གཟུགས་སྐུ་དང་ཆོས་སྐུ་གཉིས་མ་གཏོགས་གསུང་གི་ཡོད་མ་རེད། ག་རེ་ཟེར་ན་ལོངས་སྐུ་རྣམ་གཞག་ཁས་ལེན་གི་མ་རེད་བ། ཁོ་ཚོ། ཉན་ཐོས་སྡེ་པའི་གི་ལྟ་གྲུབ་ལ་བཞག་ན་སངས་རྒྱས་ཀྱི་སྐུ་ཡི་གི་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་རྣམ་གཞག་ཁས་ལེན་གི་མ་རེད། དེ་ལྟར་སངས་རྒྱས་ཀྱི་སྐུ་ལ་སྐུ་བཞིའི་བདག་ཉིད་བཤད་གི་མ་རེད། སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་དང་བཤད་གི་ཡོད་མ་རེད། སངས་རྒྱས་ཀྱི་སྐུ་ལ་གསུམ་དུ་གྲངས་ངེས་པ་དང་། སྐུ་བཞིའི་བདག་ཉིད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་གསུམ་དུ་ཡོད་དེ་གཙོ་བོ་གཙོ་བོ་ག་རེ། ཐེག་ཆེན་གྱི་ལྟ་གྲུབ་སྨྲ་བའི་གི་ལུགས་དང་ཐེག་པ་ཆེན་པོའི་མདོ་སྡེ་གི་བཤད་པ་ཞིག་རེད་བ། དེ་ལ་ཐེག་དམན་དང་ཐེག་ཆེན་གྱི་ལྟ་གྲུབ་དང་ཐེག་པ་ཆེ་ཆུང་གི་མདོ་སྡེ་ལ་བཤད་སྟངས་མི་འདྲ་ད། ཅི་རེད་ཟེར་ན་ཐེག་དམན་གྱི་མདོ་སྡེ་དང་ཐེག་དམན་གྱི་ལྟ་གྲུབ་སྨྲ་བ་དེ་གྱིས་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བཤད་བསྡད་ཀྱི་ཡོད་རེད་བ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་བཤད་རེད། དགྲ་བཅོམ་པ་མྱ་ངན་ལས་འདས་རིགས་པ་རྒྱུ་ཆེ་དག་བཤད་ཀྱི་ཡོད་རེད་བ། དེ་ལོངས་སྤྱོད་རྫོགས་པ་དེ་འཁོར་བ་ཇི་སྲིད་མ་སྟོངས་པར་བཞུགས་ཀྱི་ཡོད་རེད་བ། དེ་ལས་ཀྱང་རིགས་པ་རྒྱུ་ཆེ་དག་གསུང་ཡ་ཡོད་མ་རེད་བ། མེད་ཡིན་ཙང་དེའི་ཆ་ནས་ཁོ་ཚོ་ལོངས་སྤྱོད་རྫོགས་པའི་སྐུ་ཁས་ལེན་གྱི་ཡོད་མ་རེད་བ། རེད་བ། དེས་མ་ཚད་ནས་ཨ་ནི་ཀྱི་གཞུང་ལམ་བྲལ་ནས་མི་ལམ་ལམ་བར་སྟན་ཐོག་གཅིག་ལ་ མངོན་པར་རྫོགས་པར་སངས་རྒྱས་ཟེར་བའི། གཞུང་ལམ་བགྲོད་ནས་མི་ལམ་ལངས་པ་སྟན་ཐོག་གཅིག་ལ་སངས་རྒྱས་འགྲོ་གི་ཡོད། ད་སངས་རྒྱས་ཀྱི་གཟུགས་པོ་དེ་ནི་སྡུག་བདེན་ཡིན་གསུངས་བསྡད་ཡོད། དེ་ཐེག་དམན་སྟག་བྲང་པའི་ལུགས་རེད། ལོངས་སྤྱོད་རྫོགས་པའི་སྐུ་ཁས་ལེན་ན་མཚན་བཟང་པོ་32 དཔེ་བྱད་བཟང་པོ་80 སྤྲས་པའི་ཞི་བའི་སྐུ་ཞི་བའི་རྣམ་གཞག་བཤད་དགོས་རེད་བ། དེ་འདྲའི་གི་ཐེག་དམན་གྱི་སྟག་བྲང་མང་པོ་ཁོ་རང་སྟག་བྲང་མང་པོ་ཅིག་དང་མི་མཐུན་པ་ཆགས་བསྡད་ཡོད་ཙང་ལོངས་སྤྱོད་རྫོགས་པའི་སྐུའི་རྣམ་གཞག་ཁས་ལེན་ཡོད་མ་རེད། དེ་ཁས་མི་ལེན་པའི་རྒྱུ་མཚན་ཅི་ཡང་ཡོད། ཁོ་རང་གོང་བཀོད་དུས་ཙང་ཐེག་དམན་མདོ་སྡེ་ནང་དེ་སྐུ་དེའི་རྣམ་གཞག་གསུངས་མེད་རེད་བ། ད་དེ་སྐབས་སུ་བབ་པ་ལོངས་སྤྱོད་རྫོགས་པའི་སྐུ་སྟོན་ངེས་ཀྱི་དབུ་མ་འཇུག་པའི་རྩ་ཚིག་ཤོ་ལོ་ཀ་གཅིག་འདུག་ཞི་སྐུ་དཔག་བསམ་ཤིང་ལྟར་གསལ་བྱེད་ཅིང་། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག། འགྲམ་འགྲམ་བབས་དང་འཇིག་རྟེན་འཇོམས་ལས་ལྡོག། འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར་ཟེར། ད་འདིའི་ཤོ་ལོ་ཀ་གཅིག་པོ་དེ་ལོངས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་ངོས་འཛིན་བཟོ་གི་མེད་འགྲོ་བསམ་གི་འདུག་ད་རེད་བ། ཞི་སྐུ་ཟེར་གྱི་དེ་གི་གནས་ངན་པ་འོག་མིན་སྟུག་པོ་བཀོད་པའི་ཞིང་དེ། དཔག་བསམ་ཤིང་ལྟར་གསལ་བྱེད་ཟེར་གྱི་དེ་གི་སྐུ་ངན་པའི་མཚན་དཔེ་གསལ་རྫོགས་བྲལ་ཡ་དེ། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་ཟེར་དེ་ཡ་དེ་ཆོས་ངན་པ་ཐེག་ཆེན་གྱི་ཆོས་གསུང་ཡ་དེ། འགྲམ་འགྲམ་བབས་དང་འཇིག་རྟེན་འཇོམས་ལས་ལྡོག་ཟེར་དེ་ཀྱི་དེ་གི་ཨ་ནི་དུས་ངན་པ་འཁོར་བ་ཇི་ཙམ་མ་སྟོངས་པ་བཞུགས་ཡ་དེ། འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར་ཟེར་གྱི་དེ་འཁོར་ངན་པ་བྱང་སེམས་འཕགས་པ་ཤ་སྟག་སྐུ་ཟེར་ཡ་དེ། དེ་འདྲ་ཡིན་ཙང་ཤོ་ལོ་ཀ་གཅིག་པོ་འདི་ལོངས་སྤྱོད་རྫོགས་པ་དེ་ངེས་པ་ལྔ་ལྡན་གྱི་ཨ་ནི་གཟུགས་སྐུ་ཡིན་པ་ཞིག་ངོས་འཛིན་བཟོ་ཟེར་ཕལ་ཆེར་གོམ་པ་ལེན་ཆོག་ས་རེད་བསམ་གི་འདུག་དེ། རེད་བ། དེ་ཡང་ག་རེ་ཟེར་ན། ཞི་སྐུ་ཟེར་ན། ཞི་བ་ཟེར་ཡས་དེ་ད་ག་རེ་ཟེར་ན། སྲིད་པ་དང་ཞི་བའི་གི་རྒུད་པ་མ་ལུས་པ་ཞི་བ། ཡང་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཉེ་བར་ཞི་བ་ཆོས་ཀྱི་སྐུ། རེད་བ། དེ་སུ་བཞག་གི་ཟེར་ངོ་བོ་ཉིད་སྐུ་རེད་བ། ཆོས་ཀྱི་སྐུ་ངོ་བོ་ཉིད་སྐུ་དེ་ལ་རྟག་ཏུ་མཉམ་པར་བཞག་བསྡད་ན་ཡང་། དེའི་དབྱིངས་ནས། རེད་བ། ཨ་ནི། གནས་འོག་མིན་སྟུག་པོ་བཀོད་པའི་ཞིང་ནི་ལོངས་སྤྱོད་རྫོགས་པའི་སྐུ་ཚེ་གདུང་གི་རིགས་ཟེར་རེད་ཞི་སྐུ། རེད་བ། དེ་གནས་ངན་པ། འོག་མིན་སྟུག་པོ་བཀོད་པའི་ཞིང་དེ་དེ་བཞག་ཆོག་གི་འདུག་བ། རེད་བ། ད་དཔག་བསམ་གྱི་ཤིང་། དེ་ལྟ་བུའི་ལོངས་སྤྱོད་རྫོགས་པའི་སྐུ་དེ། དཔག་བསམ་གྱི་ལྗོན་ཤིང་ཟེར་དེ་ཀྱི་དེ་ལ་ད་ཁོ་རང་གི་ཤིང་དེ་གི་ཡལ་ག་ལོ་མ་ཤིང་ཏོག་དེ་ཀྱི་ཤིང་དེ་དཔེ་མཛེས་ཤིང་ཡིད་དུ་འོང་བ་བཟོས་ནས་དཔེ་རྒྱན་སྤྲས་བཟོ་ཡ་རེད་བ། དེ་འདྲའི་དཔག་བསམ་ལྗོན་ཤིང་ནང་བཞིན་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་མཚན་དང་དཔེ་བྱད་བཟང་པོའི་གི་སྤྲས་ནས་མཛེས་ཤིང་ཡིད་དུ་འོང་བ་ཞིག་ཆགས་བསྡད་ཡོད་རེད། གསལ་ལ་རྫོགས་པ་ཞིག་མཚན་བཟང་པོ་32 དང་དཔེ་བྱད་བཟང་པོ་80 གོ། སྤྲས་ཤིང་གསལ་ལ་རྫོགས་པ། གསེར་ལྟ་བུའི་རོ་བརྒྱ་དང་ས་སྐྱ་བ་དེ་རྒྱུད་ལ་མཚན་དང་དཔེ་བྱད་ཡོད་རེད་དེ་གསལ་ཞིང་རྫོགས་པ་མ་རེད་བ། ད་ལྟ་ལོངས་སྤྱོད་རྫོགས་པའི་སྐུ་ཡི་མཚན་དང་དཔེ་བྱད་དེ་ཀྱི་གསལ་ཞིང་ཡོངས་སུ་རྫོགས་པ་ཞིག་ཨ་ནི་སྤྲས་དེ་རེད། དཔེར་ན་དཔག་བསམ་གྱི་ཤིང་ལ་ཡལ་ག་དང་ལོ་མ་དང་ཨ་ནི་ཤིང་ཏོག་བསམ་གྱིས་མི་ཁྱབ་པའི་གི་ཨ་ནི་མཛེས་ཤིང་ཡིད་དུ་འོང་བ་ཅིག་སྤྲས་འདུག་བ། དཔེ་དེ་ནང་བཞིན་རེད་ཟེར་ནས། དེ་གི་སྐུ་ངན་པ་མཚན་དཔེ་གསལ་རྫོགས་དེ་སྤྲས་པ་དེ་གསུང་གི་འདུག་བ། ཡིད་བཞིན་ནོར་བུ་བཞིན་དུ་ཇི་བཞིན་རྣམ་མི་རྟོག་ཟེར་རེད། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ལ་ཨ་ནི་ཅི་འགྲོ་བ་འདི་ལ་ཨ་ནི་ཁྱེད་ཀྱི་རེ་བ་བསྐང་གི་ཡིན། འདི་གི་བསྐང་གི་མིན་ཟེར་བའི་ཁོ་ལ་རྣམ་རྟོག་རྟོག་པ་ཁོ་ལ་མེད་ན་ཡང་ཁོ་རང་གི་ཅི་ལོངས་སྤྱོད་ཀྱི་ཉེ་བར་ལོངས་སུ་སྤྱད་དེ་གི་བསོད་ནམས་ལྡན་པའི་གི་མི་ཞིག་ཡིན་ན་དེ་ནི་ཡིད་བཞིན་ནོར་བུ་རིན་པོ་ཆེ་ལོངས་སྤྱད་དེ་གི་རེད་བ། དཔེ་དེ་ནང་བཞིན་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་སེམས་ཅན་ལ་ཉེ་རིང་གི་ཐུགས་མི་མངའ། འདི་དང་འདི་ཟེར་རིགས་ཀྱི་གཏན་མི་གནས་ཀྱི་ཀུན་སློང་གི་རྣམ་པར་རྟོག་པ་གང་ཡང་མེད་ན་ཡང་། རྒྱུ་དག་པ། རེད་བ། ཨ་ནི་ཅི་ས་དང་པོ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་ཨ་ནི་ཁྱེད་ཀྱི་ག་རེ་ཡིན། ཁྱེད་ལ་ལོངས་སྤྱོད་ཐུབ་ཡོད་རེད་ཟེར། དེ་འདྲའི་གི་རྒྱལ་སྲས་དེ་དག་ལ་ཐེག་པ་ཆེན་པོའི་ཆོས་ཀྱི་ཨ་ནི་ལམ་སྟོན་བཟོ་གི་ཡོད་རེད་ཟེར། རེ་འདོད་སྐོང་གི་ཡོད་རེད་ཟེར་ཞེས་རེད་བ། དེ་ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་ཟེར་ཡ་དེ། གོ་སོང་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་སེམས་ཅན་ལ་འདི་ལ་རེ་འདོད་སྐོང་གི་འདི་ལ་སྐོང་གི་མེད་བསམ་སོགས་ཀྱི་ཀུན་སློང་གི་རྟོག་པ་གང་ཡང་མེད་ན་ཡང་། བསོད་ནམས་དམན་པ་དང་། རེད་བ། སེམས་ཅན་ཉམ་ཐག་ངེས་དེ་ཅི་ཡིད་བཞིན་ནོར་བུ་རིན་པོ་ཆེ་ལོངས་སྤྱོད་ཐུབ་མ་རེད་བ། དཔེ་དེ་ནང་བཞིན། ལོངས་སྤྱོད་རྫོགས་པའི་སྐུ་ཟེར་དེ་བཞིན་དེ་སེམས་ཅན་ལ་འདི་ལ་བསྟན་གི་འདི་ལ་བསྟན་མི་དགོས་བསམ་པའི་གི་ཉེ་རིང་མེད་ན་ཡང་། སྐུ་ལ་ཉེ་རིང་མེད་པར་ཐུགས་རྗེ་མངའ་ན་ཡང་། ཨ་ནི་རྒྱུ་མ་དག་པ་དང་སོ་སོ་སྐྱེ་བོའི་གི་ལོངས་སུ་སྤྱད་མི་ཐུབ་པ། རྒྱུ་ཡོངས་སུ་དག་པ་རྒྱལ་སྲས་འཕགས་པ་དེ་རྒྱུད་ཀྱི་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་མངོན་སུམ་དུ་གཟིགས་ཀྱི་ཡོད་རེད། དེ་དག་ལ་ཨ་ནི་དུས་རྟག་ཏུ་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་བསྡད་ཡོད་རེད་ཟེར། དེ་གི་ཨ་ནི་ཆོས་ངན་པ་ཐེག་ཆེན་གྱི་ཆོས་གསུངས་པ་དེ་གསུང་གི་འདུག་བ། ད་ཇི་སྲིད་འགྲོ་བ་རྣམས་ ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བར་མ་གྱུར་པ་དེ་སྲིད་དུ་ཨ་ནི་འཇིག་རྟེན་གྱི་སེམས་ཅན་རྣམས་རང་རང་གི་ཁམས་དང་མོས་པ་དང་མཐུན་པའི་ཨ་ནི་འབྱུང་བའི་ཡོན་ཏན་གང་དང་གང་ཨ་ནི་མ་ག་རེ་ཟེར་གི་རེད། འབྱུང་བའི་སླད་དུ་དུས་རྟག་ཏུ་འཚོ་ཞིང་བཞུགས་བསྡད་ཡོད་རེད། དེ་གི་དེ་ནི་དུས་ངན་པ་འཁོར་བ་ཇི་སྲིད་མ་སྟོངས་པར་བཞུགས་ཟེར་ཏེ་བསྟན་ཡོང་འདུག་བ། དེ་ལྟ་བུའི་ལོངས་སྤྱོད་རྫོགས་པའི་སྐུ་འདི་ནི། རེད་བ། ཨ་ནི་ཅི་སྤྲོས་བཅས་ཀྱི། གཉིས་སྣང་གི་སྤྲོས་པ་དང་བཅས་ཏེ་ངེས་ཀྱི་སོ་སོ་སྐྱེ་བོ་དང་རྒྱུད་མ་དག་པ་རྣམས་ཀྱིས་མངོན་སུམ་དུ་མཇལ་ཐུབ་ཀྱི་མ་རེད། གཉིས་སྣང་གི་སྤྲོས་པ་མ་ལུས་པ་དང་བྲལ་བ། སྟོང་ཉིད་མངོན་སུམ་དུ་གཟིགས་པའི་རྒྱལ་སྲས་འཕགས་པ་རྣམས་ལ་སྐུ་མངོན་སུམ་དུ་སྣང་བ་ཅིག་ཡོང་གི་རེད། རེད་བ། དེ་ཁོ་ངན་པ་བྱང་སེམས་འཕགས་པ་བཀར་བ་དེ་གསུངས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ད་ལྟ་ཤོ་ལོ་ཀ་གཅིག་པོ་དེ་གི་ངེས་པ་ལྔ་ལོངས་སྤྱོད་རྫོགས་པའི་སྐུ་དེ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་ཡིན་པ་ངོས་འཛིན་བཟོ་གི་རེད་ཟེར་ནས་ཚིག་འདི་ལ་བཞག་ཆོག་ཡོད་བཟོ་ན་བཞིན་འདུག་བ། ད་སྤྱིར་བཏང་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོས་འཛིན་བཟོ་སྟངས་དེ། ཧ་ཅང་གི་ཅིག་རྙོག་འཛིང་ཚ་བོ་ཞིག་དང་མགོ་རྙོག་ཚ་བོ་ཞིག་ཆགས་བསྡད་ཡོད་ད། དེ་འདྲ་ཡིན་ཙང་། སློབ་དེབ་དུ་བླ་མ་རྗེ་བཙུན་པའི་གི་ད། སྤྱིར་བཏང་ང་ཚོ་དངོས་སྟོབས་ཀྱི་བཀའ་བརྒྱད་པ་དེ་སྐུ་བཞི་རྣམ་གཞག་བསྟན་ཡོད་རེད་བ། ད་སྐུ་བཞི་རྣམ་གཞག་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་ཙང་བླ་མ་རྗེ་བཙུན་པས་ཡང་བཀའ་བརྒྱད་པའི་གི་གཞི་རྟེན། བཀའ་བརྒྱད་པའི་མཐའ་དཔྱད་ཟེར་ནས། སྤྱིར་བཏང་བཀའ་དང་པོ་བདུན་ལ་ཡོད་སྟངས་ནང་བཞིན་གྱི་བཀའ་བརྒྱད་པ་ལ་ཡང་གཞི་རྟེན་མཐའ་དཔྱད་གཉིས་གཉིས། དེས་མ་ཚད་བཀའ་བརྒྱད་པ་ལ་དམིགས་བསལ་ལོགས་སུ་བཀར་ནས་བཀའ་བརྒྱད་པའི་ཆོས་སྐུ་གཞི་རྟེན་ཟེར་ཡས་བྱས་པའི་རེད་བ། གཞི་མཐའ་དཔྱད་གཉིས་ནས་ལོགས་སུ་བཀའ་བརྒྱད་པའི་ཆོས་སྐུ་གཞི་རྟེན་ཟེར་ནས་ཟུར་དུ་བཀོད་ནས་དཔེ་ཆ་གསར་དུ་བསྟན་ནོ། སྤྱིར་བཏང་བླ་མ་རྗེ་བཙུན་པའི་བཀའ་བརྒྱད་ཀྱི་ནང་ལོགས་ལས་གནད་འགག་གལ་ཆེ་ཡ་རྩ་ཆེ་ཡ་དེ་ཟུར་དུ་བཀོད་ནས་གསུང་གི་འདུག་བ། དཔེར་ན་ཟུར་བཀོད། རྟེན་འབྲེལ་དང་། དགེ་འདུན་ཉེར་བཞི། རེད་བ། ཁོ་ཚོ་ཟུར་དུ་བཀོད་ནས་གསུངས་འདུག་བ། ད་ག་ནང་བཞིན་བཀའ་བརྒྱད་བཀའ་ལྔ་པའི་ནང་ལོགས་ལ་ཐད་ཀར་སྦྱོར་བ་དང་ཐད་ཀར་དངོས་གཞི་ཟུར་དུ་བཀར་ནས། དེ་ཡིན་ཙང་བཀའ་བརྒྱད་པའི་གི་རྣམ་གཞག་དེ་ཡང་གལ་ཆེན་པོ་ཡིན་ཙང་གཞི་མཐའ་དཔྱད་གཉིས་ནས་ཟུར་དུ་བཀའ་བརྒྱད་པའི་ཆོས་སྐུ་གཞི་རྟེན་ཟེར་ལོགས་སུ། ད་བླ་མ་རྗེ་བཙུན་པའི་བཀའ་བརྒྱད་པའི་གཞི་རྟེན་དང་བཀའ་བརྒྱད་པའི་ཆོས་སྐུ་གཞི་རྟེན། ད་དེ་གཉིས་ནང་ལོགས་ལ་བཤད་ཚུལ་དང་འཛིན་སྟངས་མ་འདྲ་བ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་གཉིས་ཀྱི་ནང་ལོགས་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོས་འཛིན་བཟོ་སྟངས་དེ་དཔེ་རྙོག་འཛིང་ཚ་བོ་ཡོད་རེད། རང་ངོས་ནས་བཟུང་ནས་རྗེ་བཙུན་པའི་བཀའ་བརྒྱད་པའི་གཞི་རྟེན་དང་ཆོས་སྐུ་གཞི་རྟེན་དེ་གྱི་ཞིབ་ཚགས་པོ་ཡོད་མེད་གོ་གི་སྒྲིག་ལྟ་བ་ཡིན་ན། ལོངས་སྤྱོད་རྫོགས་པའི་སྐུ་ཡི་ངོས་འཛིན་བཟོ་སྟངས་དེ་ག་འདྲ་ཞིག་ཐོག་ལ་བཞག་དགོས་ཀྱི་ཡོད་མེད་དེ་དགག་བཞག་མང་པོ་མཛད་ཡོད། དོགས་གཅོད་མང་པོ་གནང་ཡོད། དེ་ངས་མདོར་ན་ཅི་བཤད་ཀྱི་ཡོད། ལོངས་སྤྱོད་རྫོགས་པའི་སྐུ་ཡི་རྣམ་གཞག་ཅིག་སྟབས་ཀྱིས་བདེ་བོ་ཞིག་དང་ལས་རུང་གི་ཞིག་མགོ་ཚོས་ཞིག་རྩ་བ་ཉིད་ནས་མ་རེད་ཟེར། བླ་མ་རྗེ་བཙུན་པའི་གི་ཅིག་བཀའ་བརྒྱད་པའི་གི་གཞི་མཐའ་གཞི་རྟེན་དང་ཆོས་སྐུ་རྣམ་གཞག་ལ་གསུངས་ན་ཡང་ལོངས་སྤྱོད་རྫོགས་པའི་སྐུ་དེའི་གི་ངོས་འཛིན་བཟོ་སྟངས་དང་། དགག་བཞག་མཛད་སྟངས་ལ་སྣ་ཚོགས་པ་ཞིག་གསུངས་ཡོད། དེ་བཞིན་དུ་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་གསུངས་ཡོད། རེད་བ། དེ་དག་ཚང་མ་ཞིབ་འཇུག་བཟོ་བ་ཡིན་ན་རྙོག་དྲ་ཚ་བོ་ཞིག་ཡོད་རེད། ད་ང་ནང་བཞིན་ཆ་བཞག་ན་ངས་དེའི་སྐོར་ལ་ཐག་ཆོད་པ་ཞིག་དང་དཔྱིས་ཕྱིན་པ་ཞིག་ཞུ་ཐུབ་ས་མ་རེད་དེ། སྤྱིར་བཏང་དེའི་སྐོར་ལ་ངས་བསམ་བློ་མང་པོ་དང་ཞིབ་འཇུག་མང་པོ་བཟོས་ནས། རེད་བ། ད་ང་རང་གི་དེ་དག་གི་ཞིབ་འཇུག་བཟོས་པའི་བརྒྱུད་རིམ་ནང་ལོགས་ལ་དོགས་སུ་བསམ་བློ་གཏོང་བ་ཡིན་ན། ལོངས་སྤྱོད་རྫོགས་པ་ཟེར་ན་འདྲ། སངས་རྒྱས་ཀྱི་སྐུ་གསུམ་ཡི་རྣམ་གཞག་དེ། བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་སྐད་ཆ་བཤད་གི་ཡིན་ན། སྐུ་གསུམ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཟེར་བཞིན་འདུག་བ། ཕལ་ཆེར་དེ་མདོ་སྡེ་ཡ་པ་དེ་ཡིན་ས་ཡི་དྲན་སོང་། དེའི་མདོ་དེའི་ནང་ལོགས་ལ་སྐུ་གསུམ་ཡི་རྣམ་གཞག་དེ་རྣམ་གྲངས་མང་པོ་ཞིག་དེ་ལ་གཏན་ལ་ཕབ་བཞག་ཡོད་ད། རེད་བ། དེ་ང་ཚོ་སྐུ་གསུམ་ལ་བསྟོད་པ་སྐུ་གསུམ་ལ་བསྟོད་པ་ཟེར་ནས་བསྟན་བཅོས་ནང་ལོགས་ལ་སྐུ་གསུམ་ལ་བསྟོད་པའི་འགྲེལ་པ་རིགས་འདྲ་མི་འདྲ་མང་པོ་ཡོད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སྐུ་གསུམ་ལ་བསྟོད་པའི་ཡོད་རེད། དེ་ལ་སོགས་པའི་རྒྱལ་བ་པཎ་གྲུབ་མང་པོ་ཞིག་སྐུ་གསུམ་ལ་བསྟོད་པ་མང་པོ་ཡོད་རེད། དེ་དག་ཚང་མ་ཡང་མཐར་གཏུགས་པ་ཡིན་ན། ད་ལྟ་སྐུ་གསུམ་བསྟན་པ་སྐུ་གསུམ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཟེར་ཞིག་དེ་ཕལ་ཆེར་དེར་ཁུངས་གཏུགས་ནས་གསུངས་ཡོད། སྐུ་གསུམ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་དེའི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་གསུམ་པོ་དེ། བཤད་ལུགས་རྣམ་གྲངས་མང་པོ་ཞིག་ཏུ་གཏན་ལ་ཕབ་པ་དེ་ཧ་ཅང་མདོ་དེ་རྒྱས་པོ་མ་རེད། རེད་བ། མདོ་དེ་ཤོག་གྲངས་ཕལ་ཆེར་20་ཡས་མས་ཤིག་ཡོད་ན་མེད་ན་དེ་འདྲ་ཡོད་མ་རེད། མདོ་དེ་རྒྱས་པོ་ཞེ་དྲག་མ་རེད། ཤོག་གྲངས་20་ཡོད་ཡོད་མ་རེད། ཤོག་གྲངས་རེ་རེ་ལྔ་དྲུག་དེ་འདྲ་ཡིན་མི་ཚེ་ཡོད་མ་རེད་མདོ་དེ། ཡིན་ནའང་མདོ་དེ་གི་རྣམ་གྲངས་མང་པོ་ཞིག་དེ་ལས་སྐུ་གསུམ་གཏན་ལ་ཕབ་བཞག་ཡོད་རེད་བ། དེ་ལྟ་ན་ཡག་པོ་ཡོད། ད་ང་ཚོ་རྒྱུད་ཀྱི་ནང་ལ་ཆ་བཞག་ན། སེང་གེ་དང་པོ་མདོ་སྡེ་དབང་གི་རྒྱལ་པོ་ཟེར་བཞིན་འདུག་བ། སེང་གེ་དང་པོ་མདོ་སྡེ་དབང་གི་རྒྱལ་པོ་ཟེར་ཏེ། རེད་བ། ད་ཡང་སེང་གེ་དང་པོ། ཨ་ནི་ག་རེ་མཆོག་ཏུ་རྣམ་པར་རྒྱལ་བའི་ཟེར་བཞིན་འདུག་ད་ དཔེ་མི་སྲིད་ཀྱི་འདྲ་བོ་རེད་བཤད་དེ་ང་ལྟ་ན། དེ་ལོ་ཙཱ་བའི་གི་རྒྱུ་མ་འདྲ་བ་སོང་མ་གཏོགས། རྒྱུ་གཅིག་མེད་འགྲོ་སོང་ནས། གང་ཟེར་ན་སོན་ས། དེ་གཉིས་པོ་སོན་ས་གང་ག་ཤཱཀྱ་ཕུན་པོ་རེད། སོན་ཡུལ་གྱི་གཅིག་པའི་ཁོ། ཨ་ནི་ཉན་ཐོས་དགྲ་བཅོམ་པ་ཤ་སྟག་དང་ཨ་ནི་ཅིག་འཇམ་དབྱངས་དང་འཇམ་དབྱངས་དང་སྤྱན་རས་གཟིགས་ལ་སོགས་པའི་ད་གཟོད་བྱང་ཆུབ་སེམས་དཔའ། ལྷ་དང་ཀླུ་ལ་སོགས་པའི་གནས་ཚུལ་མང་པོ་ཞིག་འཁོར་སོན་ཡ། གང་སོན་པར་བྱ་བའི་གི་ཆོས་ཚན། ཁོ་རང་གི་ཀླད་པ་གི་གྲངས་ཚད། ད་90%ཐམ་པ་གཅིག་པ་གཅིག་རྐྱང་ཆགས་བསྡད་འདུག་ད་ལས་ཀ་ཏོག་ཙམ་མ་འདྲ་ད། ད་ནང་སེ་གེ་སྟོང་པ་མདོ་སྡེ་དབང་གི་རྒྱལ་པོ་ཟེར་ལས་ཀ་གཉིས་རྩ་དགུ་ཟེར་མི་འདུག་བ། གཅིག་དེ་ལས་ཀ་སྲིད་སོ་གཅིག་འདུག་དེ་ལས་ཀ་གྲངས་ཏོག་ཙམ་མ་འདྲ་ད་མ་རེད་བ། ཁོང་གཉིས་པོ་དེ་90%ཐམ་པ་དེ་སོན་ཡུལ་གི་ས་ཆ་སོན་ས་གི་ཁོ། ཁོ་རང་གི་བརྗོད་བྱ། 90%དེ་གཅིག་པ་གཅིག་རྐྱང་ན་ཆགས་དེ་དེ་ཙང་ང་ལྟ་ན་དེ་རྒྱུ་དེ་གཅིག་མེད་འགྲོ་སོང་འདུག་ཟེར་ཏེ་ལོ་ཙཱ་བའི་གི་ཚིག་རྒྱུ་ཡི་དེ་ལ་རྒྱུ་དང་ད་ཚིག་མ་འདྲ་བ་དེ་དེ་ཆོག་ཟེར་འགྲོ་བ། མ་གཏོགས་དེ་གཅིག་པ་མེད་འགྲོ་སོང་གི་ནི། གང་ལྟར་ཀྱང་གཅིག་ལ་སེ་གེ་སྟོང་པ་མདོ་སྡེ་དབང་གི་རྒྱལ་པོ་ཟེར་ཡིན། གཅིག་ལ་སེ་གེ་སྟོང་པ་ཨ་ནི་ག་རེ་མཆོག་ཏུ་རྣམ་པར་རྒྱལ་བ་གསུངས་ཡིན། ད་ནང་ང་ཚོ་མདོ་སྡེ་སེ་གེ་ཟེར་དེ་ཡོད་རེད་བ། དེ་ཤེས་རྟོགས་དེ་རྒྱུ་དེ་རེད་རྒྱུ། མདོ་དང་རྒྱུད་ནང་ནས་ཁོ་རྒྱུ་ཆགས་ཡོད། སྔ་ཤོས་ཆགས་ཡོད་རེད་བ། དེ་ཁོ་རྒྱུ་ཆགས་ཡོད། དེའི་ནང་ལོགས་ལ་ད་སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་དེ་ཧ་ཅང་རྒྱས་པོ་གཏན་ལ་ཕབ་ཡོད། སྐུ་གསུམ་གྱི་རྣམ་གཞག་དེ། ད་རྒྱ་ཆེ་ཤོས་དེ་ཆགས་ཏེ། སྐུ་གསུམ་རྣམ་གཞག་དཔེ་ཞིབ་ཚགས་པོ་གཏན་ལ་ཕབ་ཡོད་དེ། ད་དེབ་ཅིག་ལྟ་དགོས་ཞིག་ཆགས་བསྡད་ཡོད་རེད་བ། དེ་ནས་ཡིན་ཙང་ད་ང་ཚོ་དུ་སུ་ཅིག་ད་མདོ་དེ་དག་དང་རྒྱུད་དེ་དག་ཨ་ནི་ཅིག་བཀའ་བརྒྱུད་པའི་གི་ལུགས་ཀྱི་བསྟན་པའི་བཤད་བྱ་རྩ་བའི་གི་ཡུམ་གྱི་མདོ། ད་དུ་སུ་དེའི་གི་དགོངས་འགྲེལ་གྱི་གཏེར་ཆོས་དེ་ཅིག་ལྟ་རེད། ལེགས་བཤད་རྫོགས་པའི་སྐུ་ཟེར་ཡས་དེ་ངེས་པ་ལྔ་ལྡན་ཟེར་བསྡད་ཡ་དེ། རེད་བ། དེ་ལེགས་བཤད་གསེར་ཕྲེང་ནང་ལ། བཀའ་བརྒྱུད་པའི་ནང་བྱས་ཏེ་ལེགས་བཤད་རྫོགས་པའི་སྐུ་ངེས་པ་ལྔ་ལྡན་ཟེར་ཡས་དེ་ལེགས་བཤད་རྫོགས་པའི་སྐུ་ངེས་སུ་འགྲིག་གི་མི་འདུག་ཟེར་ལེགས་བཤད་གསེར་ཕྲེང་བཀག་ཡ། ལུགས་སྐུ་ལ་ངེས་པ་ལྔ་ལྡན་ཟེར་དེ་ཅིག་འགྲིག་གི་མི་འདུག་ཟེར་བཀག་ཡ། རྒྱུད་བླ་མའི་ནང་ལོགས་ལ་ལུགས་སྐུ་ལ་ཁྱད་ཆོས་ལྔ་གསུངས་བཞག་ཟེར། དེ་གི་ངེས་པ་ལྔ་ལྡན་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ལ། ཇོ་བོས་མཛད་པའི་བདེ་ལྡན་སྒྲོན་མེའི་ནང་ལ་ངེས་པ་བཞི་ལྡན་ཞིག་གསུངས་བཞག་ཟེར་ལ། རེད་བ། དེ་འདྲ་ཡིན་ཙང་དེ་གི་ངེས་པ་ལྔ་ལྡན་ཡིན་པ་ཁུངས་མི་ཐུབ་དེ་ཟེར་ལ། དེ་འདྲའི་ལེགས་བཤད་རྫོགས་པའི་དེས་མ་ཚད་ལུགས་སྐུ་ལ་ངེས་པ་ལྔ་ལྡན་སྐད་ཆ་བཤད་ན། ཨ་ནི་འཕགས་པ་ཐོགས་མེད་ཀྱི་འཐད་ལྡན་ལ་གནོད་པ་འཇུག་གི་རེད་ལ། ལུགས་སྐུ་དེ་ལ་ངེས་པ་ལྔ་ལྡན་ཡིན་ཟེར་ཁས་ལེན་གི་ཡིན་ན་འཕགས་པ་ཐོགས་མེད་ཀྱི་འཐད་ལྡན་གྱི་གཞུང་དང་འགལ་བ་ཆགས་འགྲོ་གི་རེད་ཟེར་ལ། ལེགས་བཤད་གསེར་ཕྲེང་ནང་དེ་གསུངས་པ་རེད། ག་རེ་གསུངས་ཟེར། ལེགས་བཤད་གསེར་ཕྲེང་ནང་ཅི་གསུངས་ཤག་རེད་བ། རྗེ་བཙུན་བྱམས་པ་མགོན་པོས་ཀྱི་རྒྱུད་བླ་མའི་ནང་ལ་ལུགས་སྐུ་ལ་ཁྱད་ཆོས་ལྔ་ལྡན་ཞིག་གསུངས་པ་རེད་ཟེར། དེ་ཁྱད་ཆོས་ལྔ་ལྡན་དེ་ངེས་པ་ལྔ་ལྡན་ལ་བཞག་ཐུབ་ཀྱི་མ་རེད་ལ། རེད་བ། ཇོ་བོས་མཛད་པའི་བདེ་ལྡན་སྒྲོན་མེའི་ནང་ལོགས་ལ་ངེས་པ་བཞི་ལྡན་ཞིག་གསུངས་པ་རེད་ལ། ལུགས་སྐུ་ལ་ངེས་པ་བཞི་དང་ལྡན་པ། དེ་ངེས་པ་བཞི་ལྡན་དེ་གི་ངེས་པ་ལྔ་ལྡན་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་མ་རེད་ལ། ཁུངས་ཐུབ་ཀྱི་མ་རེད། ལྷག་པར་དུ་ལུགས་སྐུ་ལ་ངེས་པ་ལྔ་ལྡན་ཁས་བླངས་ན། འཕགས་པ་ཐོགས་མེད་འཐད་ལྡན་གཞུང་དང་འགལ་བ་ཅིག་རེད་ལ། དེ་རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་དེ་འདྲ་གསུངས་པ་རེད། རྗེ་བླ་མའི་ལེགས་བཤད་གསེར་ཕྲེང་ནང་དེ་འདྲ་གསུངས་པ་དེ་བླ་མ་རྗེ་བཙུན་པས། འོ་ཡ། བཀའ་བརྒྱུད་པའི་བཤེས་སྤྲིང་ནང་ལ་ག་རེ་དེ་ལ་འགྲེལ་བཤད་གནང་ཡོད་རེད། ཞིབ་འཇུག་བྱས་ཡོད་དེ། རེད་བ། སྤྱིར་བཏང་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་དང་། དེའི་དགོངས་འགྲེལ་གྱི་རྒྱ་གར་མཁས་པའི་ལེགས་བཤད་ཀྱི་ནང་ལོགས་ལ། ངེས་པ་ལྔ་ལྡན་ཟེར་ནས་ཕྱོགས་གཅིག་ཏུ་རྡོག་རྡོག་བཟོས་ནས་ངེས་པ་ལྔ་ལྡན་བསྟན་བཞག་ས་ཞིག་ཡོད་མ་རེད་ལ། དེ་འདྲ་ཡིན་ཙང་མདོ་དང་དགོངས་འགྲེལ་བསྟན་བཅོས་ཀྱི་ལུགས་སྐུ་གཅིག་གི་ཡོན་ཏན་མཐོ་པོ་མཐོ་པོ་དེ་ཕྱོགས་གཅིག་ཏུ་ཚིག་བསྡུས་ནས་ངེས་པ་ལྔ་ལྡན་ཟེར་ནས་ཕལ་ཆེར་བོད་གངས་ཅན་གྱི་མཁས་པའི་གི་ཐ་སྙད་བཞག་འདུག་འདུག་འདུག་གསུངས་པ་རེད། བླ་མ་རྗེ་བཙུན། གོ་གི་འདུག་བ། ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་མདོ་སྡེ་དང་རྒྱ་གར་མཁས་པའི་གི་དེའི་དགོངས་འགྲེལ་ལེགས་བཤད་ནང་ལ་ལེགས་བཤད་རྫོགས་པའི་སྐུ་དེ་ལ་ངེས་པ་ལྔ་ལྡན་ཟེར་ནས་ཕྱོགས་གཅིག་གི་རྣམ་གཞག་མཛད་བཞག་ས་ཡོད་མ་རེད་ལ། ད་ལུགས་སྐུ་ལ་ངེས་པ་ལྔ་ལྡན་ཟེར་བཤད་གསུང་གི་འདུག་བ། དེ། མདོ་རྒྱུད་ནང་ལ་ཡོན་ཏན་མཐོ་པོ་མཐོ་པོ་ཟེར་ཏེ་ཡོད་དེ་ཕྱོགས་གཅིག་ལ་བསྡུས་ན་ངེས་པ་ལྔ་ལྡན་ཟེར་ཏེ་ཕལ་ཆེར་གངས་ཅན་ཞིག་གི་མཁས་པའི་གི་ཐ་སྙད་ཡིན་འདུག་འདུག་གསུངས་རེད་བ། ཤུགས་ལ། ལེགས་བཤད་གསེར་ཕྲེང་ལྟར་ན་ལ་ད། ལུགས་སྐུ་ལ་ངེས་པ་ལྔ་ལྡན་ཁས་བླངས་ན་འཐད་ལྡན་གྱི་གནོད་པ་འཇུག་ཟེར་གསུངས་པ་རེད། འཐད་ལྡན་གྱི་གནོད་པ་འཇུག་སྟངས་ཅི་རེད་ཟེར་ན། འཐད་ལྡན་ལས། རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་ཡིན་པ་གསུངས་ཤོག་རེད་རེད་ལ། འཐད་ལྡན་ལས་རྒྱལ་བ་འོད་དཔག་མེད་དེ་ག་རེ་རེད། ལུགས་སྐུ་ཡིན་པ་གསུངས་པ་ཡིན་རེད། འཐད་ལྡན་ལས་རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་གསུངས་པ་ནང་བཞིན་རྒྱལ་བ་འོད་དཔག་མེད་ལུགས་སྐུ་ཁས་བླངས་ན་ངེས་པ་ལྔ་ལྡན་ཆགས་ཀྱི་མ་རེད་ལ། རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་ཡིན་པ་ཁས་ལེན་བྱས་ན་ངེས་པ་ལྔ་ལྡན་ཆགས་ཀྱི་མ་རེད་ལ། རྒྱལ་བ་འོད་དཔག་མེད་ལུགས་སྐུ་ཁས་བླངས་ན་ངེས་པ་ལྔ་ལྡན་མི་ཐོབ་པའི་རྒྱུ་མཚན་ཅི་རེད་ཟེར་ན། གཅིག་ནས་ཁོ་མངོན་པ་བྱང་སེམས་འཕགས་པ་ཤ་སྟག་བཀོད་ཟེར་འགྲིག་གི་མ། ལུགས་འོད་དཔག་མེད་ཁོ་དང་ཨ་ནི་དོན་གཞན་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་ཡོད་རེད། བྱས་ཙང་རྒྱལ་བ་འོད་དཔག་མེད་ལུགས་སྐུ་ཁས་བླངས་པ་ཡིན་ན། ཨ་ནི་ག་རེ་ཟེར་ན་ཁོ་མངོན་པ་བྱང་སེམས་འཕགས་པའི་ཤ་སྟག་བཀོད་ཟེར་ཁོ་ངེས་པ་དེ་ཆོག་གི་མ་རེད། གཉིས་ནས། རྒྱལ་བ་འོད་དཔག་མེད་དེ་ལོངས་སྤྱོད་རྫོགས་པའི་སྐུ་ཁས་ལེན་གྱི་ཡོད་ན། ཨ་ནི་བདེ་བ་ཅན་གྱི་ཞིང་དེ་མ་དག་པའི་ཞིང་ཡིན་ཟེར་གྱི་ཆོག་རེད། རེད་བ། བདེ་བ་ཅན་གྱི་ཞིང་དེ་མ་དག་པའི་ཞིང་ཡིན་ཟེར་འགྲིག་གི་མ་རེད། དེ་དོན་གཞན་རེད་བ་གསུངས་པ་རེད། བྱས་ཙང་བླ་མ་རྗེ་བཙུན་པས། རེད་བ། ཐེག་བསྡུས་ཀྱི་གནས་པ་འཇུག་སྟངས་དེ་རྒྱུ་མཚན་གཉིས་གསུངས་པ་རེད་བ། རྒྱུ་མཚན་གཅིག་དེ། རྒྱལ་བ་འོད་དཔག་མེད་ལོངས་སྤྱོད་རྫོགས་པའི་སྐུ་ཡིན་ན། ཨ་ནི་བདེ་བ་ཅན་གྱི་ཞིང་དེ། འོག་མིན་སྟུག་པོ་བཀོད་པའི་ཞིང་ཡིན་དགོས་ཀྱི་རེད། བདེ་བ་ཅན་གྱི་ཞིང་དེ་འོག་མིན་སྟུག་པོ་བཀོད་པའི་ཞིང་ཡིན་ན། ཁམས་གསུམ་གྱི་ནང་ཚན་དུ་གྱུར་པའི་འོག་མིན་གྱི་ཞིང་ཆགས་འགྲོ་གི་རེད། མ་དག་པའི་ཞིང་ཆགས་འགྲོ་གི་རེད། བདེ་བ་ཅན་གྱི་ཞིང་དེ་དོན་གཞན་རེད་བ། འགྲིག་གི་མ་རེད་བ་ཟེར་ནས་དེ་གཅིག་གསུངས་པ་རེད། རེད་བ། ད་ང་རང་གི་དུས་སུ་ཅིག་ཚད་པ་བཟུང་བ་ཡིན་ན་བླ་མ་རྗེ་བཙུན་པའི་བཀའ་དང་པོའི་བཤད་སྡེ་ནང་ག་རེ་གསུངས་ཡོད་ཟེར། བདེ་བ་ཅན་གྱི་ཞིང་གི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་ཡོད་པ་གསུངས་རེད། བླ་མ་རྗེ་བཙུན་པའི་བཀའ་དང་པོའི་བཤད་སྡེ་ནང་། གོ་གི་འདུག་བ། བདེ་བ་ཅན་ཞིང་གི་རྟེན་ཅན་གྱི་ཉན་ཐོས་སློབ་པ་ཡོད་མ་རེད། ཐེག་དམན་ལྷག་བཅས་དགྲ་བཅོམ་པ་ཡོད་མ་རེད། ད་ག་རེ་ཡོད་རེད། ལྷག་མེད་དགྲ་བཅོམ་པ་ཡོད་རེད་གསུངས་པ། བཀའ་དང་པོའི་བཤད་སྡེ་ནང་རྗེ་བཙུན། དེ་གསུང་སྟངས་དེ་དང་ད་ལྟ་དེ་གཉིས་ཡང་མིན་གཅིག་བསྒྲིལ་བ་ཡིན་ན། ཨ་ནི་རྒྱལ་བ་འོད་དཔག་མེད་པ་དེ་ལོངས་སྤྱོད་རྫོགས་པའི་སྐུ་ཁས་ལེན་ན། ཨ་ནི་ཁོ་མངོན་པ་བྱང་སེམས་འཕགས་པ་ཤ་སྟག་བཀོད་པ་དེ་ཆོག་གི་མ་རེད་བ། ཁྱེད་ཁོ་དང་ཐེག་དམན་ལྷག་མེད་དགྲ་བཅོམ་པ་ཡོད་རེད་བ། དེ་ནས་ཡིན་ཙང་ལུགས་སྐུ་ལ་ངེས་པ་ལྔ་ལྡན་ཟེར་སྐད་ཆ་བཤད་ན་ཐེག་བསྡུས་ཀྱི་གནས་པ་བར་ཐག་དེ་འདྲའི་བར་གི་རེད་ཟེར་རྗེ་བཙུན་གྱིས་དེ་འདྲའི་དགོངས་པ་འགྲེལ། དེ་འདྲ་ཡིན་ཙང་རྒྱལ་བ་འོད་དཔག་མེད་དེ་ལོངས་སྤྱོད་རྫོགས་པའི་སྐུ་ཡིན་མིན་ཡིན་ཟེར་དེ་བཞིན་དེ་དཔེ་རྙོག་དྲ་ཚ་བོ་ཆགས་བསྡད་ཡོད། ད་ཐེག་བསྡུས་ཀྱི་ནང་ལོགས་ལ་རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་ཡིན་གསུང་སྟངས་ན་དེ་ག་འདྲ་ཞིག་གསུངས་བཞག་ཡོད་རེད་ཟེར་ན། ཐེག་བསྡུས་ཁོ་རང་གི་ཚིག་ཅི་འདྲ་ཞིག་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ་ནི་སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱིས་རབ་ཏུ་ཕྱེ་བ་དང་། ཆོས་ཀྱི་སྐུ་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་ཡོངས་སུ་དག་པ་དང་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་མྱོང་བར་མཛད་པའི་ཕྱིར་ཟེར། ཐེག་བསྡུས་ཚིག་དེ་རེད་བ། ཐེག་བསྡུས་ཀྱི་ལུགས་སྐུ་བསྟན་ངེས་ཀྱི་ཐེག་བསྡུས་ཚིག་ལོངས་སྤྱོད་རྫོགས་པའི་སྐུ་ནི་སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱིས་རབ་ཏུ་ཕྱེ་བ་ཟེར་གཅིག་ཆོས་ཀྱི་སྐུ་ལ་བརྟེན་ནས་སངས་རྒྱས་ཀྱི་ཞིང་ཡོངས་སུ་དག་པ་ཟེར་གཉིས་ཀྱི། ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་མྱོང་བར་མཛད་ཟེར་གསུམ་ག་ལུགས་སྐུ་ལ་ཆོས་ཅན་ན་གསུམ་བརྩི་འདུག་བ། དེ་འདྲ་ཡིན་ཙང་ཐེག་བསྡུས་ཁོ་རང་གི་དངོས་གཞི་ལ་རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་ཡིན་པ་ཁ་གསལ་བོ་ཡོད་མ་རེད། མི་འདི་དེ་ཐེག་བསྡུས་ཀྱི་བཤད་བྱ་ནང་ལ་ག་རེ་གསུངས་ཡོད་རེད། སློབ་དཔོན་དུལ་བ་ལྷས་མཛད་པའི་ཐེག་བསྡུས་ཀྱི་འགྲེལ་བ་བཤད་བྱ་མ་ཟེར་དེ་ཡིན། ད་ལྟ་བུའི་ཐེག་བསྡུས་ཀྱི་འགྲེལ་བ་ཡིན་ན་མིན་ན་ཁོ་རེད། ཁོང་གི་ནང་ག་རེ་གསུངས་ཡོད་རེད། སངས་རྒྱས་ཀྱི་དཀྱིལ་འཁོར་གྱིས་རབ་ཏུ་ཕྱེ་བ་སྟེ། བདེ་བ་ཅན་གྱི་ཞིང་དུ་ཞིང་དང་གསུངས་ཡོད། ད་དེ་སངས་རྒྱས་ཀྱི་དཀྱིལ་འཁོར་གྱིས་རབ་ཏུ། སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱིས་རབ་ཏུ་ཕྱེ་བ་ཟེར་གྱི་དེ་ལ་ཤེས་བྱེད་མའི་འགྲེལ་བ་ཅན་རེད། སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱིས་རབ་ཏུ་ཕྱེ་བ་སྟེ་ཟེར་ད། དེ་དོན་དག་ག་རེ་ཟེར་ན་བདེ་བ་ཅན་གྱི་ཞིང་དང་། དེ་འགྲེལ་བ་བཤད་བྱ་མ་ན་དེ་བརྩི་འདུག་བ། ད་ཐེག་བསྡུས་དང་བཤད་བྱ་མ་དེ་གཉིས་ཡང་བཞག་ཡིན་དུས་ལ་སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱི་ཞིང་ཁམས་ཕྱེ་ཡ་དེ་དཔེར་ན། བདེ་བ་ཅན་གྱི་ཞིང་དང་། དེ་ག་རེ་གསུངས་ཡོད་ཟེར་ན་ལོངས་སྤྱོད་རྫོགས་པའི་གི་སྐུ་དེ། ལོངས་སྤྱོད་རྫོགས་པའི་གོང་ནས་བཞུགས་སའི་གི་སྐུ་ཡི་ཞིང་ཁམས་དེ། སྣ་ཚོགས་པ་ཞིག་ཡོད་རེད་གསུངས་ཡོད་ད། སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་ཀྱིས་རབ་ཏུ་ཕྱེ་བ་ཟེར་ལ་རེད་བ། ལོངས་སྤྱོད་རྫོགས་པའི་སྐུ་བཞུགས་བསྡད་ས་གི་ཞིང་གི་ཁམས་དེ་ལ་སྣ་ཚོགས་པ་ཞིག་ཡོད་རེད། དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལ་སོགས་པ་ཟེར་ལ་རེད་བ་ར་ད། དེ་འདྲ་ཡིན་ཙང་ལོངས་སྤྱོད་རྫོགས་པའི་སྐུ་དེ། མཐའ་གཅིག་ཏུ་གནས་ངན་པ་འོག་མིན་ཁོ་ན་ངེས་པ་ཡོད་མ་རེད་བ། ཞིང་ཁམས་རང་འདྲ་མི་འདྲ་ཡོད་ཟེར་ད་འདུག་བ་དེ། ལོངས་སྤྱོད་རྫོགས་པ་དེ་གནས་ངན་པ། རེད་བ། འོག་མིན་སྟུག་པོ་བཀོད་པའི་ཞིང་དེ་རེད་ཟེར། གནས་མཐའ་གཅིག་ཏུ་ངེས་ཅན་རེད་ཟེར་དེ་འགྲིག་གི་མི་འདུག་ཟེར་ལ། གོ་གི་འདུག་བ། ད་མདོར་ན། ལོངས་སྤྱོད་རྫོགས་པའི་སྐུ་དེ་གནས་ངན་པ་འོག་མིན་སྟུག་པོ་བཀོད་པའི་ཞིང་དུ་རྟག་ཏུ་བཞུགས་ཟེར་འགྲིག་གི་མི་འདུག་ལོངས་སྤྱོད་རྫོགས་པའི་སྐུ་ཡི་གི་བཞུགས་ས་གི་གནས་དེ་ལ་སངས་རྒྱས་ཀྱི་དཀྱིལ་འཁོར་སྣ་ཚོགས་པས་རབ་ཏུ་ཕྱེ་རེད་ཟེར་ལ། དཔེ་ཆ་བཞག་ན་རྒྱལ་བ་འོད་དཔག་མེད་ལྟ་བུ་ཆ་བཞག་ན། བཞུགས་ས་བདེ་བ་ཅན། དེར་སངས་རྒྱས་རྣམ་པར་སྣང་མཛད། སངས་རྒྱས་མི་འཁྲུགས་པ། དེ་ལ་སོགས་པ་མང་པོ་ཞིག་སོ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 ་ཞིང་ཁམས་འདྲ་མི་འདྲ་ཡོད་རེད། སོ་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 ཞིང་ཁམས་འདྲ་མི་འདྲ་ཡོད་ཙང་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དེ་བཞུགས་ནས་འོག་མིན་སྟུག་པོ་བཀོད་པའི་ཞིང་དེ་ངེས་ཅན་རེད་མི་འདུག་ལ། དེ་ཡིན་ཙང་གནས་ངེས་པ་ཆགས་མི་འདུག་ལ། ཨོ་ཁོ། གནས་ངེས་པ་ཆགས་ཀྱི་མེད་ཙང་ངེས་པ་ལྔ་ལྡན་ཡིན་ན་གནས་ངེས་དགོས་རེད་བ། དེ་འདྲའི་ལོངས་སྤྱོད་རྫོགས་པའི་སྐུ་ལ་གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ལ་ངེས་པ་བཞུགས་དགོས་ཟེར་ལབ་ན་ཨ་ནི་ཐེག་བསྡུས་ལ་གནས་པ་འཇུག་སྟངས་དེ་འདྲ་རེད། ད་དོན་དག་ན་སླེབས་ངེས་རེད་བ། དེ་འདྲ་ཡིན་ཙང་ད་ལུགས་སྐུ་དེ་ལ་ངེས་པ་ལྔ་ལྡན་ཡིན་དགོས་དང་མི་དགོས་དེ་དཔེ་མི་སྲིད་ཀྱི་རྙོག་དྲ་ཚ་བོ། དེའི་ནང་ལོགས་ལ་རྒྱལ་བ་འོད་དཔག་མེད་དེ་ལུགས་སྐུ་ཡིན་དང་མ་ཡིན་གྱི་གནས་སྟངས། དེར་གྱུར་ཕྱིན་ཅི་ལོག་འདུག་ཟེར་ཞིག་ཡོད་རེད་བ། ད་ང་རང་ཏོག་ཙམ་དེའི་ནང་ལ་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ལ། ལུགས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་དེ། བོད་ཀྱི་ཐ་སྙད་གསར་བཟོ་ཞིག་རེད་མི་འདུག་དེ་རྒྱ་གར་པཎ་གྲུབ་ཀྱི་གཞུང་ནས་གསུངས་བཞག་སློབ་དཔོན་དེ་གི་མཚན་ལ་བི་མ་ལ་མི་ཏྲ་ཟེར་འདུག་ད་ལྟའི་སཾ་སྐྲྀ་ཏ་སྐད་མ་ཤེས་ཡིན་ཙང་དེ་བོད་སྐད་བསྒྱུར་དུས་སློབ་དཔོན་དེའི་མཚན་ག་རེ་ཟེར་ཡིན་མི་ཤེས། བ་གི་བུ། བི། མ་ལ། མི་ཏྲ། མ་གི་མུ་ཏ་ཏ་ར་བཏགས་ཏྲ། བི་མ་ལ་མི་ཏྲ། ཁོང་གིས་གི་བརྩམས་བཞག་ས་གི་འཇུག་པ་ཚིག་བརྒྱད་ཀྱི་འགྲེལ་བ་ཚིག་དོན་གསལ་བའི་སྒྲོན་མེ་ཟེར་བཞིན་འདུག་བ་དེ་འཇུག་པ་ཚིག་བརྒྱད། ཁོང་གིས་བརྩམས་བཞག་ས་གི་འཇུག་པ་ཚིག་བརྒྱད་ཀྱི་འགྲེལ་བ་ཚིག་དོན་གསལ་བའི་སྒྲོན་མེ་ཟེར། རེད་བ། འོ་དེའི་ནང་ལོགས་ལ། ཨ་ནི་ལུགས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་གསལ་པོ་གསུངས་འདུག་བ། ལུགས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་དང་སྤྲུལ་སྐུ་དེ་ངེས་པ་ལྔ་དང་མི་ལྡན་གྱི་གནས་ཕྱོགས་དེ་འགྲེལ་བ་དེའི་ནང་ཧ་ཅང་གི་ཁ་གསལ་པོ་གསུངས་བཞག་དེ་འདྲ་ཡིན་ཙང་ལུགས་སྐུ་དེ་ངེས་པ་ལྔ་ལྡན་ཡིན་དགོས་པ་དེ་རྒྱ་གར་འཕགས་པའི་གི་ལེགས་བཤད་ཁུངས་མ་ནང་ལ་མི་འདུག་ཟེར་ལབ་དགོས་ཞུས་ན་ཁག་པོ་འདུག་ག་རེད་བ། ད་ལྟ་པཎྜི་ཏ་ཁོང་གིས་འཇུག་པ་ཚིག་བརྒྱད་ཀྱི་ཚིག་དོན་གསལ་བའི་སྒྲོན་མེ་ནང་ལ་ལུགས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་གསུངས་བཞག་འདུག་བ། ཁ་གསལ་པོ་གསུངས་འདུག་བ། རེད་བ། ལུགས་བཤད་རྩོད་པའི་སྐབས་ན་རྣམ་པར་ངེས་པ་ལྔ་སྟེ། དེ་ལས་མིན་རྣམ་པར་ངེས་པ་དེ་ངེས་པ་ཁོ་ངེས་པ་ཁྱི་ངེས་པ་ཅི་ཅི་ངེས་བཞི་ངེས་པ་ཟེར་ནས་ཆ་སོ་བརྩི་འདུག་བ། སྤྲུལ་སྐུ་ནི་ངེས་པ་ལྔ་དང་མི་ལྡན་པ་སྟེ་ཟེར་ན་ཡང་དོན་དག་མ་ངེས་པ་གསུངས་འདུག་བ། དེ་གཞུང་དེ་ནི་དཔེ་མི་སྲིད་ཀྱི་ལུགས་སྐུ་ལ་ངེས་པ་ལྔ་ལྡན་ཡིན་པ་གསལ་པོ་འདུག་བ། དེ་རྒྱ་གར་འཕགས་པའི་ལེགས་བཤད་ནས་འཇུག་གི་མ་རེད་ཟེར་ལབ་ན། དེས་མ་ཚད། ད་ལྟ་རྗེ་བླ་མའི་གི་གཞུང་དེ་གི། རྗེ་བླ་མའི་གཞུང་དེ་གི་ཁྱད་ཆོས་ལྔ་ལྡན་གསུངས་ཤག་དེའི་ངེས་པ་ལྔ་ལྡན་ཁུངས་མི་ཐུབ་ཏུ་གསུངས་འདུག་བ། དངོས་གནས་བཟང་ན་རྗེ་བླ་མའི་གི་གཞུང་དེ་གི་ཁྱད་ཆོས་ལྔ་ལྡན་དེ་ངེས་པ་ལྔ་ལ་བཞག་སྟངས་ཅིག་འདུག་སྤྱིར་བཏང་སངས་རྒྱས་ཀྱི་སྐུ་ཡི་རྣམ་གཞག་དེ། རྗེ་བཙུན་བྱམས་པ་མགོན་པོའི་གི་ཅིག་མདོ་སྡེ་རྒྱན་དང་། མངོན་རྟོགས་རྒྱན་གྱི་བཀའ་བརྒྱད་པ་དང་རྗེ་བླ་མའི་གི་གཞུང་དེ་ཅིག་ད་རྒྱས་ཤོས་ཆགས་ཀྱི་ཡོད། དེའི་ནང་ལོགས་ལས་ཀྱང་ལྷག་པར་དུ་ད་ལྟ་རྗེ་བླ་མའི་གི་གཞུང་དེའི་ནང་ལ་དཔེ་སྐུ་བཞི་དེ་ཞིབ་ཚགས་པོ་གསུངས་ཡོད་རེད་བ། སྐུ་བཞི་རྣམ་གྲངས་འདྲ་མི་འདྲ་ཐོན་ནས་རྗེ་བླ་མའི་ནང་གཏན་ལ་ཕབ་ཡོད་རེད། རྗེ་བླ་མའི་ནང་རྣམ་གྲངས་མང་པོའི་སྟེང་ལ་སྐུ་གསུམ་རྣམ་གཞག་དེ་གཏན་ལ་ཕབ་ཡོད་རེད་བ། ད་ལྟ་མདོ་སྡེ་སེང་གེ་དང་པོ་དང་སྐུ་གསུམ་པའི་གི་མདོ་ནས་བསྟན་སྟངས་ནང་བཞིན་དེ་རྣམ་གྲངས་འདྲ་མི་འདྲ་གི་སྟེང་ནས་པའི་རྗེ་བླ་མའི་ནང་སྐུ་གསུམ་གི་དེ་ཞིབ་ཅིང་མཐའ་ཡས་པ་ཞིག་གཏན་ལ་ཕབ་ཡོད་རེད་བ། ད་རྗེ་བླ་མའི་ཚིག་དེ་ག་འདྲ་ཞིག་གསུངས་ཡོད་རེད་ད། འཇིག་རྟེན་མཛད་རྒྱུ་མི་ཆད་དོ། མངོན་པར་འདུ་བྱེད་མེད་པ་སྟེ། དེ་ཡང་ངོ་བོ་མི་བརྟན་པ། འདི་ནི་སྣ་ཚོགས་སྣང་ལྔ་བསྟན། རྗེ་བླ་མའི་ཚིག་དེ་རེད་ད། ཁྱད་ཆོས་ལྔ་བསྟན་ངེས་དེ། རེད་བ། ད་རྗེ་བླ་མའི་འགྲེལ་བ་མང་པོ་ཞིག་ལ་ཡོན་ཏན་ལྔ་ལྡན་ཟེར་གྱི་ཡོད། དེ་ལ་ཡོན་ཏན་ལྔ་ལྡན་གསུངས་ཡོད། ད་རྗེ་བླ་མའི་གི་ལེགས་བཤད་གསེར་ཕྲེང་ནང་ཁྱད་པར་ལྔ་ལྡན་གསུངས་འདུག་བ། རྗེ་བླ་མའི་འགྲེལ་བ་མང་པོ་ཞིག་དེ་ལ་ཡོན་ཏན་ལྔ་ལྡན་གསུངས་ཡོད། ད་ཁ་ཐུག་ཚིག་ཁ་ཐུག་ཟེར་ན་ཡོན་ཏན་ལྔ་ནང་བཞིན་དང་ཁྱད་ཆོས་ལྔ་ནང་བཞིན་མ་གཏོགས་ངེས་པ་ལྔ་ཟེར་བཞག་ན་ཁ་ཐུག་གི་ཡ་ཡོད་མ་རེད། དཔེར་ན་བརྒྱད་ཟེར་ན་གསུང་གི་བརྒྱད་པ་རེད། བསྟན་ཟེར་ན་སྐུ་ཡི་གི་ཨ་ནི་སྐུ་ཡི་བསྟན་པ་རེད་བ། ཨོ་ཡ། མཛད་རྒྱུན་མི་ཆད་ཟེར་ཡས་དེ་གི་ཐུགས་ཀྱི་མཛད་པ་རྒྱུན་མི་ཆད་པ་རེད། སྐུ་དང་གསུང་ཐུགས་ཟེར་ག་ལེ། རེད་བ། བརྒྱད་བསྟན་མཛད་རྒྱུན་མི་ཆད་དང་རྐང་པ་དང་པོ་དེ། བརྒྱད་ཟེར་ན་གསུང་གི་བརྒྱད་པ་དེ་བྱས། བསྟན་ཟེར་ན་སྐུ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་དེ་བསྟན་པ་བྱས། མཛད་རྒྱུན་ཟེར་ཐུགས་ཀྱི་མཛད་པ་རྒྱུན་མི་ཆད་པ་ཟེར། རེད་བ། བརྒྱད་བསྟན་མཛད་རྒྱུན་མི་ཆད་དང་ཟེར། མངོན་པར་འདུ་བྱེད་མེད་པ་དང་ཟེར་ལ་རེད་བ། དེ་རྐང་པ་གཉིས་པ་དེ། རྐང་པ་གཉིས་པ་དེ་ནི་མངོན་པར་འདུ་བྱེད་མེད་པ་དང་ཟེར་རེད། དེ་འདྲའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ། འབད་པའི་གི་མངོན་པར་འདུ་མི་བྱེད་པ། འབད་མེད་ལྷུན་གྱིས་འཇུག་གི་རེད་ཟེར་ཡས་དེ་རེད་བ། མངོན་པར་འདུ་བྱེད་མེད་པ་དང་ཟེར་ཡས་དེ། དེ་འདྲ་བའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འབད་རྩོལ་ཉེ་བ་ལ་འབད་རྩོལ་གི་མངོན་པར་འདུ་བྱེད་དགོས་མ་རེད། ལྷུན་གྱིས་འགྲུབ་གི་རེད་ཟེར་ཏེ། མངོན་པར་འདུ་བྱེད་མེད་པ་དང་ཟེར་ཁྱད་ཆོས་བཞི་པ་དེ་ཆགས་སོང་བ། དེ་ཡང་ངོ་བོ་མི་བརྟན་པ་ཟེར་ཏེ་ཁྱད་ཆོས་ལྔ་པ་དེ་རེད་བ། རེད་བ། དེ་འདྲའི་ལུགས་བཤད་རྫོགས་པ་དེ། རེད་བ། བདེན་པ་དང་རང་བཞིན་གྱི་ངོ་བོ་མེད་ན་ཡང་སྐུ་ཚབ། གདུལ་བྱ་རང་ལུགས་ལ་སྤྲུལ་པའི་རང་ཁ་མཐའ་ཡས་པ་ཞིག་སླེབས་ཡོང་གི་རེད་ཟེར་ལ། དེ་ཡང་ངོ་བོ་མི་བརྟན་པ་ཟེར། རེད་བ། དེ་ལྔ་པ་དེ་རེད། དེ་འདྲ་ཡིན་ཙང་འདི་ནི་སྣ་ཚོགས་རྣམ་པ་སྣ་ལྔ་སྟེ་ཟེར་ལ་རེད་བ། དེ་འདྲ་བའི་ཁྱད་ཆོས་རྣམ་པ་ལྔ་ཡོད་རེད་ཟེར། ད་ཚིག་ཟིན་དེ་རེད། ཚིག་ཟིན་དེ་མ་གི་ནི་དེ་རེད་བ། ཚིག་མཛོད་ནང་བཞིན་གི་ནི་དེ་ཆོག་དེ་དེ་འདྲའི་གི་ནི་ཁྱད་ཆོས་ལྔ་ལྡན་ཡོན་ཏན་ལྔ་ལྡན་ཡིན་ཆོག་རེད་བ། རེད་དེ་དེ་ལྔ་དེ་ངེས་པ་ལྔ་ལ་བཞག་ཡ་འདུག་ཙང་དུ་བཤད་ང་རང་གི་བསམ་བློ་གཏོང་བ་ཡིན་ན། རྒྱན་ཟེར་ཡས་དེ་གསུང་གིས་བརྒྱན་པ་ཟེར་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་འབའ་ཞིག་རྒྱན་ཟེར་ཐེག་པ་ཆེན་པོའི་ཆོས་འབའ་ཞིག་བརྒྱན་པ། ཆོས་ངན་པ་ཐེག་ཆེན་ཆོས་འབའ་ཞིག་དེ་བཞག་ཡ་འདུག་བསྟན་ཟེར་ཡས་དེ། མཚན་བཟང་པོ་སྐུ་ངན་པ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་བསྟན་པ་ཅིག་མཛད་རྒྱུན་མི་འཆད་པ་ཟེར་ཡས་དེ། མཛད་པ་དེ་རྒྱུན་མི་འཆད་པ་དུས་རྟག་ཏུ་བཞུགས་པ་དེ་རང་གི་དུས་ངེས་པ། འཁོར་བ་ཇི་སྲིད་མ་སྟོངས་པར་བཞུགས་པ་དེ་བཞག་ཡ་འདུག་དེ། རེད་བ། ད་མངོན་པར་འདུ་བྱེད་མེད་པ་དང་ཟེར་དེ་ཡ་དེ། མངོན་པར་འདུ་བྱེད་མེད་པ་དང་ཟེར་དེ་ཡ་དེ། སངས་རྒྱས་པ་དེའི་ཚེ། ཨ་ནི་ཅི། སྔོན་གྱི་སྨོན་ལམ་དང་གྲངས་མེད་གསུམ་གྱི་རིང་ལ་སྨོན་ལམ་དང་། བསྐལ་ཆེན་གྲངས་མེད་གསུམ་གྱི་རིང་དུ་ཚོགས་གཉིས་ཀྱི་མཐུ་ལ་བརྟེན་ནས། སངས་རྒྱས་པ་དེའི་ཚེ། འབད་རྩོལ་ལ་མ་ལྟོས་པ། ཨ་ནི། ལོངས་སྤྱོད་རྫོགས་པའི་གི་ག་རེ་ཟེར་འོ་མ་སྟུག་པོས་གོས་པའི་ཞིང་དེ་ལ། ཨ་ནི་སྐུ་ཡི་མངོན་པ་ཚེ། ལྡང་རེད་ཟེར་དེ་ལ་བཞག་ཆོག་གི་འདུག་བ། མངོན་པར་འདུ་བྱེད་མེད་པ་དང་ཟེར་དེ། རེད་བ། མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། འོ་མ་སྟུག་པོས་གོས་པའི་ཞིང་ཁམས་དེ་ལ། འབད་རྩོལ་མ་བརྟེན་པ། སྔར་གྲངས་མེད་གསུམ་གྱི་རིང་དུ་སྨོན་ལམ་དང་ཚོགས་གཉིས་ཀྱི་རྟག་ཏུ་ཤུགས་ཀྱིས། ཨ་ནི་ད་ལྟའི་འབད་རྩོལ་ལ་ལྟོས་པ་མེད་པར། ཨ་ནི་འོ་མ་སྟུག་པོས་གོས་པའི་ཞིང་ཁམས་ལ་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་ཚེ་ལྡང་ཡོང་གི་རེད་ཟེར། མངོན་པར་འདུ་བྱེད་མེད་པ་དང་ཟེར་དེ་དེ་གནས་ངན་པ་ལ་བཞག་ཆོག་གི་འདུག་བ་ཟེར། དེ་ཡི་ངོ་བོ་མི་བརྟན་པ་ཟེར་དེ་ཡི་དེ་འཁོར་ངན་པ་ལ་བཞག་ཆོག་གི་འདུག་བ། དེ་ལྟ་བུའི་ལོངས་སྤྱོད་རྫོགས་པའི་སྐུ་དེ། རྒྱུ་མ་དག་པ་དང་མ་དག་པའི་ཞིང་ལ་དེའི་ངོ་བོ་གནས་གི་མ་རེད་ཟེར། དེ་ཡི་ངོ་བོ་མི་བརྟན། ངོ་བོ་གནས་གི་མ་རེད་དེ། ད་གིན་ད་ལྟ་འདི་ནི་སྤྲིན་དང་བྲལ་བ་སྣང་ཟེར་བ་ནང་བཞིན། དེ་འདྲའི་གི་སྐུ་དེ། རྒྱུ་མ་དག་པ་དང་མ་དག་པའི་ཞིང་ལ་དེ་འདྲའི་གི་སྐུ་ཡི་གི་རྣམ་གཞག་དེ་ངོ་བོ་དེ་མི་བརྟན་པ་རེད་དེ། རྒྱུ་དག་པ་དང་དག་པའི་ཞིང་གི་རྒྱལ་སྲས་འཕགས་པ་དེ་རྒྱུད་ལ་མངོན་པ་རེད་ཟེར་དེ་འཁོར་ངན་པ་བཞག་ཆོག་གི་འདུག་བ། རེད་བ། འདི་ནི་དེ་ནི་ག་རེ་ཟེར་སྣ་ཚོགས་སྣ་ལྔ་ལྡན་ཟེར་ཏེ་དེ་འདྲའི་ཡིན་ཙང་ངེས་པ་ལྔ་དང་ལྡན་རེད་ཟེར་ཐ་མ་དེ་དེ་འདྲ་ཞིག་བཞག་ཆོག་ཡ་ཞིག་རེད་བཤད་འདུག་བ་ཟེར། བྱས་ཙང་རྗེ་བླ་མའི་གི་གཞུང་དེ་ངེས་པ་ལྔ་ལ་བཞག་ན་བཞག་ཆོག་གི་འདུག་བ་ཟེར། ད་ཁ་གསལ་བ་ཞིག་མདོ་སྡེ་རྒྱན་གྱི་ཚིག་ནང་ཡོད་རེད་ད། ད་ལྟ་རྗེ་བླ་མའི་ཚིག་དེ་ཏོག་ཙམ་ཕར་ཚུར་ཏོག་ཙམ་བཅུག་དགོས་ཀྱི་འདུག་བ། ཁྱད་ཆོས་ཐ་མ་གཉིས་དེ་ཏོག་ཙམ་བཅུག་དགོས། ལྷག་དོན་དུ་ཁྱད་ཆོས་བཞི་པ་དེ་འགའ་ཞིག་བཅུག་དགོས་བཟོ་ནང་བཞིན་འདུག་མངོན་པར་འདུ་བྱེད་མེད་པ་དང་ཟེར་དེ་འགའ་ཞིག་ཕར་ཚུར་བཅུག་དགོས་བཟོ་ནང་བཞིན་འདུག་སྤྱིར་བཏང་ཁྱད་ཆོས་བཞི་པ་དེ་ལ་བཞག་ན་བཞག་ཡིན་འདུག་ད་མདོ་སྡེ་རྒྱན་གྱི་ནང་ལ་ཁ་ཐུག་ནང་བཞིན་ཡོད་རེད་ད། ལོངས་སྤྱོད་རྫོགས་པ་ཁམས་ཀུན་ཏུ། ཁམས་ཡང་འདུལ་དང་ཞེས་དང་མཚན། སྐུ་དང་ཆོས་རྫོགས་ལོངས་སྤྱོད་དང་། མཛད་པ་དག་ནི་ཐ་དད་དོ་ཟེར་ལ་ཡོད། མདོ་སྡེ་རྒྱན་ཚིག་དེ་ཡིན་ཡིན་གྱི་མདོ་སྡེ་རྒྱན་གྱི་འགྲེལ་བཤད་ཀྱི་ནང་འགྲེལ་པའི་ནང་ལོགས་ལ་དེ་ཁྱད་ཆོས་ལྔ་ཏག་ཏག་བཞག་ཡོད་དེ། བྱས་ཙང་ཁྱད་ཆོས་ལྔ་དེ་ངེས་པ་ལྔ་ལ་ཁ་ཐུག་པ་འབྲེལ་བ་ཡོད། ལོངས་སྤྱོད་རྫོགས་པ་ཟེར་ན་ལོངས་སྐུ་རྫོགས་པའི་སྐུ་ཁོ་རང་རེད་བ། ཁམས་ཀུན་ཏུ་ཁམས་ཡང་འདུལ་དང་ཟེར་དེ་ཡི་དེ་འཁོར། རེད་བ། རེད་བ། ཁམས་ཀུན་དང་ཟེར་ཕྱོགས་བཅུ། ཕྱོགས་བཅུ་གི་ཞིང་གི་ཁམས་ཀུན་ཏུ། རེད་བ། བཞུགས་པའི་ས་ལ་གནས་པའི་རྒྱལ་སྲས་འཕགས་པ་རྣམས་རང་གི་འཁོར་དུ་རང་དབང་གི་ཚེ་འདུ་ཡོང་གི་རེད་ཟེར། ཁམས་ཡང་འདུལ་དང་ཟེར། ཁམས་ཀུན་ཏུ་ཁམས་ཡང་འདུལ་དང་ཟེར་དེ་ཡིན་དེ་འཁོར་ངན་པ། ཕྱོགས་བཅུ་ཞིང་གི་ཁམས་ཀུན་ན་བཞུགས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་རང་གི་འཁོར་དུ་རང་བཞིན་གྱི་ཚེ་འདུ་ཡོང་གི་རེད་ཟེར། བུང་བ་མེ་ཏོག་འདུ་བ་ནང་བཞིན། བྱས་ཙང་དེ་འཁོར་དེ་སླེབས་སོང་ང་། ཁམས་ཀུན་ཏུ་ཁམས་ཡང་འདུལ་དང་ཟེར་ཏེ་འཁོར་རྒྱལ་སྲས་འཕགས་པའི་བཀའ་ཐང་དེ་གསུངས་པ། ཞིང་དང་ཟེར་ད་ས་བོན་འདུ་བ་དེ་ལ་ཞིང་དེ་ནི་ཞིང་ག་རེ་འོ་མ་སྟུག་པོས་གོས་པའི་ཞིང་ཁམས། མཚན་དང་ཟེར་ཡི་དེ་ག་དེ་མཚན་བཟང་པོ་དཔེ་བྱད་བཟང་པོ་80་གིས་སྤྲས་པ། རེད་དོ། ཁམས་ཡང་འདུལ་དང་ཞིང་དང་མཚན་ཟེར། གསུམ་རེད་སོང་ང་། སྐུ་དང་ཟེར་ཡི་དེ་ག་སྐུ། རེད་བ། དུས་རྟག་ཏུ་བཞུགས་པ། རེད་བ། ཆོས་ལོངས་རྫོགས་དང་ཟེར་རེ་ཆོས་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་ཡོངས་སུ་རྫོགས་པ། བྱས་ཙང་མདོ་སྡེ་རྒྱན་གྱི་ཚིག་དེ་ངེས་པ་ལྔ་དེ་ཁ་ཐུག་པ་བཞག་ཡ་འདུག་བ་དེ། རེད་བ། མདོ་སྡེ་རྒྱན་གྱི་ཚིག་དེ་ལ་ངེས་པ་ལྔ་དེ་ཁ་ཐུག་པ་བཞག་ཡ་ད་ཁ་ཐུག་རེད་བ་འདུག་བ་དེ། ལོངས་སྤྱོད་རྫོགས་པ་ཟེར་གྱི་དེ་ཁོ་རང་གི་གོང་ངེས་པ་བདེན་གསུམ་གྱི་ནི་གཞི་དེ་རེད་བ། ལོངས་སྤྱོད་རྫོགས་སྐུ་དེ། ད་དེ་ལ་ག་རེ་རེད་ཟེར་ན་ཁམས་ཀུན་ཏུ་ཁམས་འདུལ་དང་ཟེར་གྱི་དེ་འཁོར། ཕྱོགས་བཅུའི་ཁམས་ཞིང་ཀུན་ན་བཞུགས་པའི་རྒྱལ་སྲས་ལས་དང་སྐལ་བ་ཡོད་པ་རྣམས་རང་དབང་གི་འཁོར་དེ་ཚེ་འདུ་ཡོང་གི་རེད། ཁམས་ངེས་པ་རྒྱལ་སྲས་འཕགས་པའི་བཀའ་བ་དེ་ཅི། ཞིང་དང་ཟེར་རེད་དུ་ ཨ་ནི་ཞིང་གི་མཆོག་དགོངས་པ་རྟོགས་པ་བཀོད་པའི་ཞིང་ལ། མཚན་ཟེར་གྱིན་དེ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་དེ་རེད་སོང་སྟེ། གསུམ་རེད་སོང་། སྐུ་དང་ཆོས་ལོངས་རྫོགས་པ་དང་ཟེར་ཏེ་སྐུ་དང་ཟེར་གྱིན་དེ་སྐུ་དེ་མི་འགྱུར། སྐུ་རེད་བ། མི་འགྱུར་བ་དེ་རྟག་ཏུ་བཞུགས་པ་དེ། དེ་ངེས་པ་ཆགས་སོང་། ཆོས་རྫོགས་ལོངས་སྤྱོད་དང་ཟེར་གྱིན་དེ་ཐེག་པ་ཆེན་པོའི་ཆོས་ལ་རྫོགས་པ་ལོངས་སྤྱོད་པ་ཟེར། རེད་བ། དེ་ཚེ་དེ་ཐེག་ཆེན་ཁྱིམ་པ་ཞིག་གསུངས་ཟེར་དེ་རེད་འདུག་བྱས་ཙང་མདོ་སྡེ་རྒྱན་གྱི་ཚིག་གི་ནང་ལོགས་ལ་ཆོས་ངེས་པ་ལྔ་ལ་ཁ་གཏད་པ་བཞག་ཡ་འདུག་བ་དེ། དེ་འདྲ་ཡིན་ཙང་ཨ་ནི་ལོངས་སྤྱོད་རྫོགས་པ་དེ་ངེས་པ་ལྔ་ལྡན་དེ། ད་བཅོམ་ལྡན་འདས་ཀྱི་མདོ་དང་རྒྱུད་ཀྱི་ནང་ལོགས་ལ་ངེས་པ་ལྔ་ཟེར་ཤུགས་ཀྱིས་བསྟན་ནས་ངེས་པ་ལྔ་ལྡན་གསུངས་ཡོད་མ་རེད་དེ། རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་དང་རྒྱུད་བླ་མ་ནང་ལ་ངེས་པ་ལྔ་ལྡན་གསུངས་པ་རེད་ཟེར་ང་ལྟ་ན་ཡག་པོ་འདུག་དྲན་ཡོད། རྒྱུད་བླ་མའི་གི་ཚིག་ལ་ཆེ་བ་ལྔ་དེ་ངེས་པ་ལྔ་ལ་བཞག་བཞིན་ཡོད་རེད། དེ་བཞག་བཞིན་ཡོད་པ་དེ། རྒྱུད་བླ་མ་ཁོ་རང་ལྟ་ན་དེ་འདི་ཁ་ཚ་བོ་དེ་ཙམ་མ་རེད། མ་རེད་དེ་རྒྱུད་བླ་མའི་གི་ཁྱད་ཆོས་ལྔ་དེ་ལུགས་ཀྱི་ཁྱད་ཆོས་ལྔ་དེ་ལུགས་ཀྱི་ངེས་པ་ལྔ་ལ་བཞག་ཆོག་པ་དེ་རྗེ་བཙུན་བྱམས་པ་མགོན་པོ་ཁོ་རང་རང་གིས་བརྩམས་པའི་མདོ་སྡེ་རྒྱན་ལ་ལྟོས་ན་ཁ་གསལ་བོ་ཆགས་ཡོད། མདོ་སྡེ་རྒྱན་ལ་ཕར་ལྟོས་ན་ད་ལྟ་དེ། ལོངས་སྤྱོད་རྫོགས་པ་ཞིང་སྐུ་དང་། ཁོར་ཡུག་རྡུལ་དང་ཞིང་དང་མཚན། སྐུ་དང་ཆོས་རྫོགས་ལོངས་སྤྱོད་དང་། མཛད་པ་དག་ཐ་དད་དོ་ཟེར་ཡ་དེ། དེ་མདོ་སྡེ་རྒྱན་གྱི་ཚིག་དེ་དང་འབྲེལ་བ་ཡིན་ན། ཨ་ནི་ཁ་གསལ་བོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ལོངས་སྤྱོད་རྫོགས་པའི་སྐུ་དེ་ངེས་པ་ལྔ་ལྡན་ཡིན་པ་དེ་རྗེ་བཙུན་བྱམས་པ་མགོན་པོས་གིས་གསུངས་པ་རེད་ཟེར་ལབ་པ་ཡིན་ན་རྒྱུད་བླ་མ་དང་མདོ་སྡེ་རྒྱན་ལ་གསུངས་པ་ཡིན་ན་ད་ང་ལྟ་ན་འབྲེལ་ཆེན་པོ་འདུག་བསམ་གི་ཡོད། དེ་རྗེ་བཙུན་བྱམས་པ་མགོན་པོས་གིས་དེ་ལ་གསུངས་པ་ཡིན་ཙང་ད་ལྟ་རྒྱ་གར་གྱི་པཎྜི་ཏ་སློབ་དཔོན་བི་མ་ལ་ཁ་ས་བི་མ་ལ་མི་ཏྲ་ཟེར་དེ་ཡིན་དེ་ཨ་ནི་འཇམ་དཔལ་མཚན་བརྗོད་ཀྱི་མཚན་དེ་གསལ་བའི་སྒྲོན་མེ་ནང་ལ་ཨ་ནི་མིང་གི་ཐ་སྙད་དངོས་སུ་མིང་ནས་ངེས་པ་ལྔ་ལྡན་ཟེར་གྱིས་གསུངས་པ་རེད། ད་ཁོས་ཐ་སྙད་དངོས་སུ་ངེས་པ་ལྔ་ལྡན་ཟེར་བཞག་རེད། ཁོང་གིས་ཐ་སྙད་དངོས་སུ་ངེས་པ་ལྔ་ལྡན་ཟེར་གསུངས་པ། དེ་འདྲ་ཡིན་ཙང་། དེ་དུས་སྒྲོན་མ། དེ་དུས་སྒྲོན་མ་ཟེར་དེ་སྤྱིར་བཏང་འགྲེལ་པ་དེ་ཚོ་ལ་བསྡུས་དོན་གསུམ་ཡོད་ར། ཇོ་བོ་བློ་གྲོས་གཞོན་ནུ་པ་གསུམ་གྱིས་མཛད་པའི་བསྡུས་དོན་གསུམ་ཟེར། འགྲེལ་པ་དེ་ཚོ་ལ་ཇོ་བོ་བློ་གྲོས་གཞོན་ནུ་པ་གསུམ་གྱིས་མཛད་པའི་བསྡུས་དོན་གསུམ་ཡོད། རེད་བ། ཤེས་འཇུག་མ་ཟེར་དུ་ཤེས་འཇུག་བློ་གྲོས་ཇོ་བོ་གཞོན་ནུ་པ་གསུམ་གྱིས་མཛད་པའི་བསྡུས་དོན་གསུམ་ཟེར། དེའི་ནང་ལོགས་ལ་ད་ལྟ་ཇོ་བོས་མཛད་པའི་བསྡུས་དོན་རེད། ཇོ་བོས་མཛད་པའི་བསྡུས་དོན་གྱི་ནང་ལ་ལོངས་སྤྱོད་རྫོགས་པ་དེ་ལ་ངེས་པ་བཞི་ལྡན་གསུངས་པ་རེད་བ། ད་དེ་འདྲ་ཡིན་ཙང་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དེ་ངེས་པ་ལྔ་ལྡན་ཟེར་དུས་སུ་བཞག་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་ས་ཡོད་རེད། ད་དེ་འདྲ་ཡིན་ཙང་སྤྱིར་བཏང་ལེགས་བཤད་གསེར་ཕྲེང་ནང་ལ་དེ་འདྲའི་ནང་བཞིན་བཀག་པ་རེད་མ་གཏོགས་གདན་ས་གསུམ་གྱི་ཡིག་ཆ་ཚང་མའི་ནང་ལ་ལོངས་སྐུ་དེ་ངེས་པ་ལྔ་ལྡན་ཡིན་པ། ངེས་པ་ལྔ་ལྡན་རྒྱུ་ཚུལ་སྐུ་ལྟ་དེ་ལོངས་སྐུའི་མཚན་ཉིད་གདན་ས་གསུམ་གྱི་ཡིག་ཆ་ཚང་མའི་ནང་ལ་ཁ་ཅིག་རོ་ཁས་བླངས་ཡོད་རེད། ལོངས་སྐུའི་མཚན་ཉིད་བཞག་རེད། ངེས་པ་ལྔ་ལྡན་ཚུལ་སྐུ་ལྟ་དེ་བཞག་ཡོད་རེད། གདན་ས། ད་ང་ཚོ་གདན་ས་གསུམ་གྲྭ་ཚང་དྲུག་འདུག་བ། དེའི་ནང་ལ་ཡིག་ཆ་མཁན་པོ་བཞི་འདུག་བ། དེ་དག་ཚང་མས་གི་མགྲིན་གཅིག་དབྱངས་གཅིག་གི་སྟེང་ནས་ལོངས་སྐུའི་མཚན་ཉིད་ག་རེ་བཞག་ཟེར་ངེས་པ་ལྔ་ལྡན་ཚུལ་སྐུ་ལྟ་དེ་བཞག་ཡོད་རེད། ད་ག་ནང་བཞིན་གངས་ཅན་ཞིང་གི་ཆོས་བརྒྱུད་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མས་གི་ལོངས་སྐུ་དེ་ངེས་པ་ལྔ་ལྡན་ཚུལ་སྐུ་ལྟ་དེ་གསུངས་ཡོད་ས། དེ་ཙང་ལོངས་སྐུ་དེ་ངེས་པ་ལྔ་ལྡན་ཁས་བླངས་ན་འགྲིག་གི་ཡོད་ས་རེད་བསམ་ས་ཡིན་འདུག་བ་ཟེར། གང་ལྟར་ཀྱང་ད་ལྟ་མདོ་སྡེ་གསལ་བྱེད་དང་པོ་དེའི་ནང་ལོགས་ལ་ལོངས་སྐུ་གི་ཁྱད་ཆོས་བཞི་གསལ་བོ་འདུག་བ། ཁྱད་ཆོས་བཞི་གསལ་བོ་འདུག་ག་རེ་འདུག་ཟེར་ན། འོ་ཡ། འཁོར་ངེས་པ་རྒྱལ་སྲས་འཕགས་པ་ལ་གསུང་ཡ་ཡོད་པ། ཆོས་ངེས་པ་ཐེག་ཆེན་གྱི་ཆོས་འབའ་ཞིག་གསུང་གི་ཡོད་པ། རེད་བ། ཨ་ནི་སྐུ་ངེས་པ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་ཡོད་པ། ཨ་ནི་ཅི། དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་པ་བཞུགས་ཀྱི་ཡོད་པའི་ཁྱད་ཆོས་བཞི་དེ་ཨ་ནི་མདོ་སྡེ་གསལ་བྱེད་དང་པོ་ད་གིན་བཤད་དེ་ཡི་དེའི་ནང་ལ་གསལ་བོ་འདུག་ད་གནས་ངེས་པ་དགོངས་པ་སྟུག་པོ་བཀོད་པའི་ཞིང་ལ་བཞུགས་ཚུལ་དེ་རྒྱུད་དེའི་ནང་ལ་གསལ་བོ་མི་འདུག་ད་ལྟ་དེ། དངོས་སྟོབས་ཀྱི་གི་བཀའ་བརྒྱད་པའི་གི་ལོངས་སྐུ་བསྟན་པའི་བཤད་བྱ་རྩ་བའི་མདོ་ཡུལ་གྱི་མདོ་ཞིག་དྲངས་བཞག་ཡུལ་གྱི་མདོ་དེའི་ནང་ལོགས། ད་ལྟ་གི་དེ་མདོ་སྡེ་གསལ་བྱེད་དང་པོ་ལས་ཁྱད་ཆོས་བཞི་གསལ་བོ་ནང་བཞིན་ཡུལ་གྱི་མདོ་དེའི་ནང་ལོགས་ལ་དེ་གསལ་ཡོད། ད་དེ་ཡུལ་གྱི་མདོ་དང་ད་ལྟ་གསལ་བྱེད་དང་པོའི་གི་རྒྱུད་གཉིས་ཀའི་ནང་ལོགས་ལ་གནས་ངེས་པ་དགོངས་པ་སྟུག་པོ་བཀོད་པའི་ཞིང་ཟེར་དེ་ཁ་གསལ་བོ་ཡོད་མ་རེད། བླ་མ་རྗེ་བཙུན་པའི་གི་བཀའ་བརྒྱད་པའི་བཤད་སྡེའི་ནང་ལོགས་ལ་བཤད་བྱའི་གི་མདོ་དེ་གི་ནང་ལ་ངེས་པ་བཞི་དངོས་བསྟན་ཡིན་གསུངས་ཡོད། ངེས་པ་བཞི་དངོས་སུ་བསྟན་པའི་བཟོ་འདྲ་ཞིག་འདུག་འདུག་བ། མདོ་དེ། མདོ་དེ་ཚིག་མདོ་དེ་ཚིག་འདི་འདྲ་ཞིག་འདུག་བ་ད། རང་རྒྱལ་གཞན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་བསླབས་ཤིང་ཆོས་ཉིད་དེ་དག་ཐམས་ཅད་ཐོབ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་སངས་རྒྱས་ཏེ་ཟེར། ད་དེ་ལོངས་སྤྱོད་རྫོགས་པའི་སྐུ་ཁོ་རང་ཚོས་ངོས་འཛིན་གྱི་ཡོད་ད། ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད་ཟེར་ལ། ད་དེ་གི། རྣམ་པ་ཐམས་ཅད་ནས་ཐམས་ཅད་དུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི། སངས་རྒྱས་རྣམས་ཀྱི་སྐྱེས་བུ་ཆེན་པོ་ཟེར་རེད། རྣམ་པ་ཐམས་ཅད་ནས་ཐམས་ཅད་དུ་ དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ཟེར། རྣམ་པ་ཐམས་ཅད་ནི་ཐམས་ཅད་ཟེར། དུས་དང་རྣམ་པ་ཐམས་ཅད་ཟེར་དུས་ངེས་པ་དེ་སླེབས་ཡོང་གི་འདུག་བ། སྐྱེས་བུ་ཆེན་པོའི་མཚན་32་དང་དཔེ་བྱད་བཟང་པོས་བརྒྱན་པ་ཟེར་གྱི་དེ་སྐུ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པ་དེ་སླེབས་ཡོང་གི་འདུག་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཟེར་གྱི་དེ་ཁམས་ངན་པ་རྒྱལ་སྲས་འཕགས་པ་བཀའ་ཐང་དེ་སླེབས་ཡོང་གི་འདུག་བ། ཐེག་པ་མཆོག་གི་ལོངས་སྤྱོད་བླ་ན་མེད་པ་དགའ་བ་དང་བདེ་བ་དང་ཚིམ་པ་དང་རབ་ཏུ་དགའ་བ་བསྟན་པ་མཛད་པར་འགྱུར་རོ་ཟེར་དེའི་དུས་ཀྱི་ཨ་ནི་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་པ་དེ་སླེབས་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ལྟ་བཤད་བྱའི་ཡུལ་གྱི་མདོ་གི་ནང་ལོགས་ལ་ཁྱད་ཆོས་བཞི་ངེས་པ་བཞི་དེ་དངོས་བསྟན་ཡིན་ཟེར་བླ་མ་རྗེ་བཙུན་པས་གསུངས་བཞག་དེ་དངོས་གནས་ཚིག་དེ་དངོས་བསྟན་རེད་འདུག་ད་ཡིན་ན་ད་ལྟ་ཚིག་ཡུལ་གྱི་མདོ་ཚིག་བཤད་བྱའི་སྒྲུང་དེ་ཡག་གི་མདོ་ཇི་ལྟ་བ་བཞིན་དུ་ད་ལྟ་རྒྱས་འབྲིང་བསྡུས་གསུམ་ཚིག་གི་ནང་ཕྱེ་ནས་ཚིག་དེ་ཚིག་ཇི་མ་ཇི་བཞིན་ཅིག་ཀྱང་མི་འདུག་ད་ལྟ་སྒྲུང་དེ་ཡག་ཚིག་ལུང་འདྲེན་རྒྱག་དེ་ཡག་ད་ལྟ་བཀའ་བརྒྱད་པའི་ལུགས་ཀྱི་བསྟན་ཡག་གི་བཤད་བྱ་ཚིག་མདོ་ལ་ཚིག་འདྲེན་ཡ་རེད་བ། མདོ་བཞག་རེད། མདོ་དེ་ད་ལྟ་ངས་འདྲེན་དེ་ཚིག་དེ་རེད་བ། དེ་མདོ་བསྟན་རེད། ད་བསྟན་པ་རྒྱས་པ་ཞིག་རེད། ཨ་ནི་མཚན་བཟང་པོ་32་དཔེ་བྱད་བཟང་པོ་80་དེ་མ་རྒྱས་ཤིག་ཡོང་རེད་བ། དེ་འདྲ་ཡིན་ཙང་འབུམ་དང་ཉི་ཁྲི། དེ་ནི་ད་ལྟ་ཁྲི་བརྒྱད་སྟོང་པ་དེ་དག་ནང་ལ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དེ་རེ་རེ་ནས་ཤེས་ཚར་འོང་དུས་མ་ཟད་ད་ལྟ་མདོ་བསྟན་གྱི་ཚིག་ད་ལྟ་སྒྲུང་བ་ནང་བཞིན་ཞིག་ཁོ་ཚོ་ནང་རྩ་ནས་རག་ཡ་མི་འདུག་བ། རེད་བ། འོ་ན་དེ་ལེགས་བཤད་གསེར་ཕྲེང་ནང་དེ་བཤད་བྱའི་མདོ་འགྲོ་ཡོད་རེད། ང་ཚོ་བཀའ་བརྒྱད་པའི་བཤད་དེའི་ནང་ལ་དེ་འགྲོ་ཡོད་རེད། བཤད་བྱ་གི་མདོ། ད་ལྟ་རྒྱས་འབྲིང་བསྡུས་གསུམ་དང་ཁྲི་བརྒྱད་སྟོང་པའི་གླེགས་བམ་ནང་ལ་དེ་ཚིག་དེ་རྩ་ནས་རག་ཡ་མི་འདུག་འོ་ན་ཚིག་དེ་ག་འདྲས་རེད་ཟེར་བ་ཡིན་ན། དེ་སློབ་དཔོན་སེང་གེ་བཟང་པོའི་ཉི་ཁྲི་ལེ་གི་བརྒྱན་མའི་ནང་ལ་འགྲོ་འདུག་བ། སློབ་དཔོན་སེང་གེ་བཟང་པོའི་ཉི་ཁྲི་ལེ་གི་བརྒྱན་མའི་ནང་ལོགས་ལ་ད་ལྟ་ལུགས་ཀྱི་བསྟན་པའི་བཤད་བྱའི་མདོ་ལ་དེ་ཚིག་དྲངས་བཞག་ད་ལྟ་དེ་ད་ང་ཚོ་ལེགས་བཤད་གསེར་ཕྲེང་དུ་རྗེ་བཙུན་པའི་བཀའ་བརྒྱད་པའི་བཤད་དེ་ནང་བཤད་བྱའི་མདོ་ལ་ཚིག་ཁུངས་འགེལ་ས་དེ་ཉི་ཁྲི་ལེ་གི་བརྒྱན་མའི་ནང་ལ་ཇི་ལྟར་གསུངས་པ་ནི་ཚིག་བཤད་བྱ་འགལ་བ་ཞིག་རེད་འདུག་རེད་བ། ཞུ་དོན་དེའི་སྐོར་ལ་ད་དེ་རྒྱས་འབྲིང་བསྡུས་གསུམ་དང་ཁྲི་བརྒྱད་སྟོང་པ་ལ་སོགས་པའི་ཡུལ་གྱི་མདོ་ཡི་བཤད་བྱའི་གཞུང་དངོས་གནས་ཡིན་དང་མིན་ཞིབ་འཇུག་བཟོ་གི་རེད་འདུག་དངོས་གནས་མེད་ཟེར་གི་ན། སློབ་དཔོན་སེང་གེ་བཟང་པོའི་ཉི་ཁྲི་ལེ་གི་བརྒྱན་མ་ནང་དྲངས་ཚར་འདུག་མེད་ཟེར་གི་ན། ཡིན་ཟེར་གི་ན་བོད་ཀྱི་ནང་བསྟན་གྱི་ཡུལ་གྱི་མདོ་དེ་ཀྱི་ནང་རྙེད་ཡོད་མ་རེད། དེ་ག་འདྲ་ཟེར་གི་རེད། དེ་ཞིབ་འཇུག་བཟོ་གི་རེད་འདུག་གང་ལྟར་ཀྱང་དེ་མདོ་དེ་གི་ལུགས་ཀྱི་ལ་ཁྱད་ཆོས་ངེས་པ་བཞི་ལྡན་གྱི་གསུང་གི་འདུག་ད་ང་ཚོ་རྒྱལ་བ་དབུས་པ་མི་དེ་རེད། རྒྱལ་བ་དབུས་པ་མི་དེ་སྐབས་འགའ་ལ་ལུགས་ཀྱི་ཡིན་དུས་བཟོ་ན། སྐབས་འགའ་ལ་ཆོས་ཀྱི་སྤྲུལ་སྐུ་ཡིན་དུས་བཟོ་ན། ཨ་ནི་དེ་ཁྱད་མཚར་བོ་ཞིག་རེད། བླ་མ་རྗེ་བཙུན་པས་དེར་ཞིབ་འཇུག་མང་པོ་བཟོ་ཡོད། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཕར་ཕྱིན་མཐར་ཕྱིན་ནང་ལ་དེ་སྐོར་ཞིབ་འཇུག་མང་པོ་བཟོ་ས་རེད་བ། ད་ངས་ཀུན་མཁྱེན་གྱི་ཕར་ཕྱིན་མཐར་ཕྱིན་དེ་ད་ལྟ་ཞེ་དྲག་ངེས་གི་མི་འདུག་དེ་ཡིན་ན་རགས་ཙམ་མཐོང་མྱོང་། དེ་གི་རྒྱལ་བ་དབུས་པ་མི་ཡི་ཞིང་ཁམས། འོ་མ་སྟུག་པོས་བཀོད་པའི་ཞིང་དེ་ག་འདྲ་ཞིག་ངོས་འཛིན་བཟོ་གི་ཡོད་མེད། སྤྱིར་བཏང་ཀུན་མཁྱེན་བླ་མ་དེ་གཞུང་ཐུགས་རྒྱ་ཆེན་པོ་རེད་འདུག་བྱས་ཙང་ཁོང་གིས་མདོ་རྒྱུད་བསྟན་བཅོས་མང་པོ་ཞིག་ཡོད་མོད་ཀྱི་པའི་གུས་བསྒྲིགས་ནས་ཞིབ་འཇུག་དཀའ་སྤྱད་གནང་འདུག་བ། དེ་ཀུན་མཁྱེན་འཇམ་དབྱངས་བཞད་པའི་ཕར་ཕྱིན་མཐར་ཕྱིན་ནང་། ད་བླ་མ་རྗེ་བཙུན་པས་ངས་ད་གིན་གོང་དུ་བཤད་པ་ནང་བཞིན་དེའི་སྐོར་ཞིབ་འཇུག་དཀའ་སྤྱད་གནང་ཡོད། དེ་འདྲ་ཡིན་ཙང་ང་ཚོ་དེའི་སྐོར་དངོས་གནས་རིག་པ་མཐར་ཕྱིན་འགྲོ་ན་དེ་རྙོག་དྲ་ཚ་བོ་རེད་དེ་འདུག་བ། དཔེར་ན་དེ་རིང་སང་ཉིན་གསེར་རྟ་བླ་རུང་སྒར་དང་ཡ་ཤི་ཆི་ཀ་འདི་བཅས་ལ་བདེ་ཆེན་ཞིང་སྒྲུབ་ཟེར་ཞིག་ཅིག་འཚོགས་བཞིན་འདུག་བ། བདེ་ཆེན་ཞིང་སྒྲུབ་ཟེར་དེ་འཚོགས་བསྡད་བཞིན་དེ་གི་སྐབས་སུ། བདེ་ཆེན་ཟེར་ན་བདེ་བ་ཅན་གྱི་ཞིང་གི་རྟེན་ཅན་རྒྱལ་བ་དབུས་པ་མི་ཨ་ནི་མ་འོངས་པ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཡ་ཆེད་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བཟོ་ནས་དེ་བཟོ་གི་ཡོད་རེད་བ། བདེ་ཆེན་ཞིང་སྒྲུབ་ཟེར་དེ། བདེ་ཆེན་ཞིང་སྒྲུབ་ཀྱི་སྨོན་ལམ་དང་དེ་གི་སྨོན་ལམ་གྱི་འགྲེལ་པ་དེ་གྱི་ནང་ལ་བདེ་བ་ཅན་གྱི་ཞིང་ལ་སྐྱེ་བའི་རྒྱུ་ཞིག་གསུངས་ཡོད་རེད་ཁོང་ཚོ། བདེ་བ་ཅན་གྱི་ཞིང་ཁམས་ཟེར་བའི་རྒྱུ་ཞིག་དེ་དང་པོ་ག་རེ་རེད། བདེ་བ་ཅན་གྱི་ཞིང་གི་བཀོད་པ་ཚོགས་ཞིང་གསལ་བཏབ་ཡ་དེ་རེད། རྒྱུ་དང་པོ་དེ། རྒྱུ་གཉིས་པ་དེ་ཨ་ནི་ཚོགས་ཞིང་གསལ་བཏབ་ནས་དེ་ལྟ་བུའི་ཞིང་ཁམས་དེ་རྟེན་དང་བརྟེན་པའི་གི་ཞིང་ཁམས་དེ་ཡོངས་སུ་གྲུབ་པ་ལ་ཨ་ནི་ཚོགས་བསགས་སྒྲིབ་པ་སྦྱང་ཡ་དེ། ཚོགས་བསགས་སྒྲིབ་སྦྱང་ཡ་དེ་གཉིས་པ་དེ། གསུམ་པ་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ། བཞི་པ་དེ་དེའི་ཆེད་དུ་བསྔོ་བ་དང་སྨོན་ལམ་རྒྱག་ཡ་དེ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་དེ་བཞི་གསུངས་ཡོད། ཁོང་ཚོ་གི་དེ་སྨོན་ལམ་དང་སྨོན་ལམ་གྱི་འགྲེལ་པ་དེ་བརྒྱུད་དུ་དེ་ནི་འགྲེལ་བཤད་རྒྱག་འདུག་བ། བྱས་ཙང་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་ནི་ཉི་མ་གི་ཤུགས་ལ་དཔེ་ཉི་ཟླ་ནང་བཞིན་གྲགས་བསྡད་ཡོད་ད། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཟེར་དེ་དངོས་གནས་ཁོང་ཚོ་གི་ཇི་ལྟར་གསུངས་པ་ནང་བཞིན་ཨ་ནི་ད་ལྟ་མདོ་སྡེ་དཀོན་མཆོག་བརྩེགས་པའི་དཔེ་ཀ་བའི་ནང་ལ་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་ཡོད་རེད། མདོ་སྡེ་དཀོན་མཆོག་བརྩེགས་པའི་གི་དཔེ་ཀ་བའི་གི་ལེའུ་ལྔ་པ་དེ་རེད། མདོ་སྡེ་དཀོན་མཆོག་བརྩེགས་པའི་དཔེ་ཀ་བའི་གི་ལེའུ་ལྔ་པའི་དེའི་ནང་ལ་ཨ་ནི་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན། དེ་འདྲའི་བདེ་བ་ཅན་གྱི་ཞིང་གི་བཀོད་པ་བསྟན་རེད། བདེ་བ་ཅན་གྱི་ཞིང་དུ་སྐྱེ་བའི་རྒྱུ་ད་ལྟ་བཞི་དེ་ཇི་མ་ཇི་བཞིན་གསུངས་ཡོད། དེ་ནི་ད་ལྟ་ཁོང་ཚོ་རྩི་དེ་ཡིན་དེ་ཇི་མ་ཇི་བཞིན་དེ་ནི་གསུངས་ཡོད་རེད། དེ་འདྲའི་ཡིན་ཙང་དེ་ལྟ་བུའི་གི་རྒྱུ་བཞི་པོ་དེ་ལ་བརྟེན་ནས་སོ་སོ་འཆི་བ་མངོན་དུ་བྱུང་བ་དེའི་ཚེ། ཨ་ནི་ག་རེ་ཟེར་ན་རྒྱལ་བ་འོད་དཔག་མེད་ཀྱི་དགེ་སློང་གི་འཁོར་པའི་ཁྲི་དང་འབུམ་གྱིས་བསྐོར་ནས་ཨ་ནི་སོ་སོ་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་གདན་འདྲེན་ཞིང་གི་ཕེབས་ཡོང་གི་རེད་ཟེར། ཞིང་དེ་ཞིང་གི་བཀོད་པ་བསྟན་པའི་མདོ་གི་ནང་དེ་འདྲ་གསུངས་ཡོད། ཨ་ཨུ་ཀུ་དང་། ཁྱི་བཞི་བཤད་སོང་ཨ། རྒྱུ་བཞི་བོ་དེ་ཚུལ་དང་མཐུན་པ་ཞིག་གི་རྣམ་པ་ཡིན་ན་སོ་སོའི་ཚེ་འདི་ཡི་འཆི་བ་མངོན་དུ་ཕྱོགས་ཡོང་དུས་ལ། རྒྱ་གར་རྒད་པོ་མི་གི་ཁོ་དགེ་སློང་སྟོང་ཕྲག་མང་པོའི་སྟོང་ཕྲག་དང་འབུམ་ཕྲག་གི་བཀག་ནས་ཨ་ནི་སོ་སོ་གདན་འདྲེན་ཞིག་ཕེབས་ཡོང་གི་རེད་གསུངས་ཡིན། ད་ང་ཚོ་དོན་གཉེར་ཐུགས་སུ་འདང་ཞིག་རྒྱག་ན། བདེ་བ་ཅན་གྱི་ཞིང་ཁམས་སྐྱེ་བ་ལ་མེད་མི་རུང་གི་བྱང་ཆུབ་ཀྱི་སེམས་དགོས་ས་རེད་བསམ་བསམ་ཡོད་རེད། དེ་འདྲའི་ཡིན་ཙང་བདེ་བ་ཅན་གྱི་ཞིང་གི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ས་རེད་བསམ་བསམ་ཡོད་མ་རེད། གཅིག་དོགས་པ་གཅིག་རེད། བདེ་བ་ཅན་གྱི་ཞིང་གི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཕལ་ཆེར་ཡོད་པའི་བཟོ་ན་ཡོད་མ་རེད་ད། བདེ་བ་ཅན་གྱི་ཞིང་གི་སྐྱེ་བའི་གི་རྒྱུ་མེད་དུ་མི་རུང་བའི་གཙོ་བོ་དེ་བྱང་ཆུབ་སེམས་དེ་ཆགས་ཏེ། རེད་བ། དེ་འདྲ་ཡིན་ཙང་བདེ་བ་ཅན་གྱི་ཞིང་གི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཡོད་ཟེར་ཁས་ལེན་ན་ཁག་པོ་ནང་བཞིན་ཆགས་བསྡད་ཡོད། གཅིག་དེ་རེད། སྐད་ཆ་གཉིས་པ་དེ། འཆི་བ་མངོན་དུ་ཕྱོགས་པ་དེའི་ཚེ་རྒྱ་གར་རྒད་པོ་མི་གི་ཁོ་གི་དགེ་སློང་སྟོང་ཕྲག་དང་འབུམ་ཕྲག་དང་ཁྲི་ཕྲག་གི་བཀག་ནས་གདན་འདྲེན་ཞུ་གི་སྲིད་གི་རེད་ཟེར་ན་རྒྱ་གར་རྒད་པོ་མི་དེ་ལུག་དགེ་སློང་ཡིན་པའི་རྣམ་ཅན་ཞིག་གསུངས་ཡོད། ཁོ་རང་དགེ་སློང་གི་རྣམ་ཅན་ཡིན་པ་རང་གི་འཁོར་དགེ་སློང་མང་པོ་བཀག་ཡོད་ཐབས་ཤིག་གསུངས་རེད་བ། དེ་འདྲ་ཡིན་ཙང་མཁས་པ་ལ་ལས་ཀྱིས་རྒྱལ་བ་རྒད་པོ་མེད་དེ་མི་རེད་གསུངས་ཡོད། སྐྱེ་ལྡན་གྱི་དགེ་སློང་རེད། ཁོ་རང་དགེ་སློང་ཡིན་པ་མ་ཚད་ཁོ་རང་གི་འཁོར་བྱང་སེམས་དེ་ཚོ་ཚང་མ་དགེ་སློང་རྣམ་ཅན་རྐྱང་རྐྱང་རེད་གསུངས་ཡོད། མདོ་སྡེ་ཇག་པ་སྡེ་པ་ཞིག་ཡིན། མདོ་སྡེ་ཇག་པ་དེའི་ནང་ན་ཨ་ནི་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་མི་མདོ་གཅིག་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་མི་མདོ་མ་འདྲ་བ་གཉིས་ཡོད་ད། མདོ་སྡེ་བཀའ་བཅུ་བརྩེགས་པའི་ལེའུ་ལྔ་པ་ཅན་གྱི་ལས། མདོ་སྡེ་ཇག་པ་གི་ནང་ན་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་མི་མདོ་གཅིག་སྤྱིར་བཏང་ད་ལྟའི་ཡོད་ན་མི་ཤེས། ད་ངས་མཇལ་མྱོང་བའི་གི་བདེ་བ་ཅན་ཞིང་བཀོད་པ་དེ་མི་མདོ་གཉིས་མཇལ་མྱོང་ཡོད། ད་མདོ་གཉིས་དེ་ངས་དཔེ་ཇི་ལྟ་བ་བཞིན་དུ་མགོ་ལ་འཇུ་མ་ཐུབ་ད་ཕྱི་ཚ་བོ་ལོག་ཏུ་མ་ཟད་དུ་རོབ་ཙམ་རོབ་ཙམ་དེ་ལྟ་རྒྱུ་བྱུང་སོང་། བྱས་ཙང་མདོ་དེ་གཉིས་ཀའི་ནང་ལ་རྒྱལ་བ་རྒད་པོ་མའི་འཁོར་དུ་དགེ་སློང་མང་པོ་ཡོད་ད་གསུངས་ཡིན། རྒྱལ་བ་རྒད་པོ་མའི་འཁོར་ལ་དགེ་སློང་མང་པོ་ཡོད་ད་གསུངས་ཡིན། རྒྱལ་བ་རྒད་པོ་མའི་འཁོར་ལ་དགེ་སློང་མང་པོ་ཡོད་ད་དགེ་སློང་ཡིན་ན་མི་ཡིན་དགོས་ཡོད། རེད་བ། རེད་བ། ང་ཚོ་སོ་ཐར་ཞུ། སོ་སོ་ཐར་པའི་སྡོམ་པ་ཞུ་བའི་རྟེན་དེ་ལ་མི་ཡིན་དགོས་ད་རེད་བ། ཞིང་གི་མི་མ་ཡིན་པའི་འགྲོ་བ་དེ་སྡོམ་པའི་ཞིང་ཉིད་མ་ཡིན་ནོ་ཟེར་གྱི་ཡོད། དེ་འདྲ་ཡིན་ཙང་སོ་སོ་ཐར་པའི་སྡོམ་པ་ཞུ་བའི་རྟེན་གྱི་གོ་ས་དེ་ལ་མི་ཡིན་དགོས་རེད་མ་ཟད་མི་མ་ཡིན་པའི་འགྲོ་བའི་དེ་ལ་སོ་སོ་ཐར་པའི་སྡོམ་པ་ཞུ་གི་མ་རེད་བ། དེ་འདྲ་ཡིན་ཙང་རྒྱལ་བ་རྒད་པོ་མེད་དེ། མི་ཡིན་པའི་སྐད་ཆ་ཞིག་གསུངས་ཡོད། ཁོ་རང་གི་འཁོར་བྱང་སེམས་འཕགས་པ་དེ་ཚོ་ག་རེ་མི་ཡིན་སྟངས་ཞིག་བཤད་ཡོད། ག་རེ་ཟེར་ན་ཁོ་ཚོ་དགེ་སློང་རྐྱང་རྐྱང་རེད་འགའ་ཟེར་བཤད་ཡོད། སྐད་ཆ་གཉིས་པ་དེ་ག་རེ་ཡོད་རེད། བླ་མ་རྗེ་བཙུན་པའི་བཀའ་བརྒྱུད་པའི་ཆོས་སྐུ་སྤྱི་དོན་ནང་ལོགས་ལ། ག་རེ་གསུངས་ཡོད་ཟེར་ན། མཛད་པ་12སྟོན་པ་པོའི་སྤྲུལ་སྐུ་ཡིན་ན་ཆོས་སྐུ་སྤྲུལ་སྐུ་ཡིན་པས་ཁྱབ་ཀྱི་རེད་ལ། མཛད་པ་12སྟོན་པ་པོའི་སྤྲུལ་སྐུ་ཡིན་ན་ཆོས་སྐུ་སྤྲུལ་སྐུ་ཡིན་པས་ཁྱབ་ཀྱི་རེད། དེ་འདྲའི་ཆོས་སྐུ་སྤྲུལ་སྐུ་དེ་ལ་མི་ཡིན་པས་ཁྱབ་ཀྱི་རེད། ཅི་ཡིན་ཏེ་དེ་ཡིན་ན་དགེ་སློང་ཡིན་དགོས་པའི་ཕྱིར་ཟེར་རྟོགས་ཀྱི། རྗེ་བཙུན་པས། མཛད་པ་12སྟོན་པ་པོའི་སྤྲུལ་སྐུ་ཡིན་ན་ཆོས་སྐུ་སྤྲུལ་སྐུ་ཡིན་པས་ཁྱབ་ཟེར་གྱི་ལབ་འདུག་ཨ། ད་ཆོས་སྐུ་སྤྲུལ་སྐུ་ཡིན་ན་ག་རེ། མི་ཡིན་པས་ཁྱབ་རེད་ཟེར་གྱི་ལབ། རྒྱུ་མཚན་ཅི་སྐད་རེད། དེ་ཡིན་ན་དགེ་སློང་ཡིན་དགོས་པའི་ཕྱིར་ཟེར་རྟོགས་ཀྱི་རེད་བ། ད་དེའི་འོག་ཏུ་ཅི་ཟེར་ནས། མཛད་པ་12སྟོན་པ་པོའི་སྤྲུལ་སྐུ་ཡིན་ན། མཛད་པ་12སྟོན་པ་པོའི་གི་ཆོས་སྐུ་སྤྲུལ་སྐུ་དེ་གི་མཛད་པ་12སྟོན་ས་དེ་འཛམ་བུ་གླིང་འདི་ཡིན་གི་མ་རེད་ལ་རེད་ད། མཛད་པ་12སྟོན་པ་པོའི་གི་ཆོས་སྐུ་སྤྲུལ་སྐུ་དེ་མཛད་པ་12སྟོན་ས་གི་ཞིང་དེ་ལ་འཛམ་བུ་གླིང་འདི་ཡིན་གི་མ་རེད་ལ། ག་རེ་ཟེར་ན། རྒྱལ་བ་རྒད་པོ་མེད་དེ་མཛད་པ་12སྟོན་པ་པོའི་གི་ཆོས་སྐུ་སྤྲུལ་སྐུ་ཡིན་པ་གང་ཞིག་དེའི་མཛད་པ་12སྟོན་ས་དེ་བདེ་བ་ཅན་གྱི་ཞིང་ཁམས་རེད་བ། བདེ་བ་ཅན་གྱི་ཞིང་ཁམས་དེ་འཛམ་བུ་གླིང་མ་རེད་བ་ཟེར་བ་རེད། དེ་འདྲ་ཡིན་ཙང་། དེ་གཉིས་གདོང་འདྲེས་ཏེ་རྒྱལ་བ་རྒད་པོ་མེད་དེ་མཛད་པ་12སྟོན་པ་པོའི་ཆོས་སྐུ་སྤྲུལ་སྐུ་ཡིན་ཟེར་སོང་ང་། ཆོས་སྐུ་སྤྲུལ་སྐུ་ཡིན་ན་དགེ་སློང་ཡིན་གྱི་རེད་མི་ཡིན་གྱི་རེད་ཟེར་གི་སོང་ང་། དེའི་ཤུལ་ལ་རྒྱལ་བ་རྒད་པོ་མེད་དེ་དགེ་སློང་ཡིན་པ་དང་མི་ཡིན་པ་བསྟན་ས་འདུག་ཨ། དེའི་ཤུལ་ལ་རྒྱལ་བ་རྒད་པོ་མེད་དེ་དགེ་སློང་ཡིན་པ་དང་མི་ཡིན་པ་བསྟན་ས་ཨ་སོང་། ད་འདི་རྒྱལ་བ་རྒད་པོ་མེད་ཀྱི་ཞི་སྐད་ཀྱི་མདོ་ཁོ་རང་གི་ནང་ལ་ལྟ་ལ་ལ་རྒྱལ་བ་རྒད་པོ་མེད་ཁོ་རང་དང་ཁོ་དེར་གྱི་དགེ་སློང་གི་ཡིན་པ་ན་ཞིག་གསུངས་འདུག་ཨ། དེ་སུ་ཡིན་ཙང་བླ་མ་རྗེ་བཙུན་པས་དེ་གསུངས་རེད། དེ་འདྲའི་བདག་རྒྱལ་བ་རྒད་པོ་མེད་ཁོ་རང་དང་དེ་འཁོར་བྱང་སེམས་འཕགས་པ་དེ་ཀྱང་དགེ་སློང་ཡིན་པའི་བཟོ་ན་གསུངས་རེད་བ། ཨ་ན་དགེ་སློང་ཡིན་ན་མི་ཡིན་དགོས་པའི་བཟོ་ན་ཞིག་གསུངས་རེད་བ། མ་རེད་པས། རེད་བ། ད་དེ་དག་ཚང་མ་ལ་དོགས་གཞི་མང་པོ་རེད་འདུག་བ། དེ་ག་འདྲ་རེད། ད་ལོ་དེ་ད་བླ་མ་རྗེ་བཙུན་པས་དེ་ཞུ་གི་དེ་ཁྱད་མཚར་ཞུ་གི་ཡོད་ད། རེད་བ། ད་བདེ་བ་ཅན་དེའི་སྒོ་དེ་ད་མ་དེ་འགྲེལ་བཤད་མ་སྐད་རེད། བདེ་བ་ཅན་གྱི་ཞིང་དེ་འཛམ་བུ་གླིང་དུ་མ་རེད་ཟེར་ལ། འཛམ་བུ་གླིང་དུ་མ་རེད་ཟེར། བདེ་བ་ཅན་གྱི་ཞིང་དེ་འཛམ་བུ་གླིང་དུ་མ་ཡིན་ཏེ། ཁ་ས་དེ་ཁ་ས་གུ་རུ་གི། ཁ་ས་གུ་རུ་མ་ཡིན་པའི་ཕྱིར་ཏེ། དེ་མ་དག་པའི་ཞིང་མ་ཡིན་པའི་ཕྱིར་ཏེ་ཟེར་བ། རེད་བ། དེ་མ་དག་པའི་ཞིང་མ་ཡིན་པའི་ཕྱིར་ཏེ། དེ་སྔོན་བྱང་ཆུབ་སེམས་དཔའ་ཆོས་ཀྱི་འབྱུང་གནས་ཀྱི་སྨོན་ལམ་དང་རླབས་ཆེན་གྱི་ཚོགས་ལས་བྱུང་བ་ཡིན་པའི་ཕྱིར། རེད་བ། བྱང་ཆུབ་སེམས་དཔའ་ཆོས་ཀྱི་འབྱུང་གནས་ཟེར་དེ་རྒྱལ་བ་འོད་དཔག་མེད། རྒྱལ་བ་འོད་དཔག་མེད་ད་དཔག་ཏུ་མེད་པ་གྲངས་ལས་འདས་པའི་ངང་ནས། འོ་སངས་རྒྱས་འཇིག་རྟེན་དབང་ཕྱུག་དེ་བཞིན་གཤེགས་པ་འཇིག་རྟེན་དབང་ཕྱུག་གི་མདུན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆོས་ཀྱི་འབྱུང་གནས་ཀྱིས་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སྟངས་ཤིག་གསུངས་རེད་བ། དེ་ཡིན་ཙང་དེ་ཞིང་བཀོད་ཀྱི་མདོ་གིས་གསུངས་ཡོད་རེད་བ། དེ་ཡིན་ཙང་བླ་མ་རྗེ་བཙུན་པས་ཡང་བདེ་བ་ཅན་གྱི་ཞིང་དེ་མ་དག་པའི་ཞིང་མ་རེད། ག་རེ་ཟེར་ན། ངས་བྱང་ཆུབ་སེམས་དཔའ་ཆོས་ཀྱི་འབྱུང་གནས་ཀྱི་སྨོན་ལམ་དང་ཚོགས་གཉིས་ཀྱི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་མཐུ་ལས་བྱུང་བའི་ཕྱིར་ཟེར་དེ་རྟགས་བཀོད་ཡོད་རེད་བ། ད་དེ་འདྲ་རེད། དེ་འདྲ་ཡིན་ཙང་རྒྱལ་བ་འོད་དཔག་མེད་དེ་དངོས་གནས་ཀྱི་ལྷ་ཡི་གཏེར་ཆེན་ཅིག་ལྷ་ཡི་གཏེར་ཆེན་ཡིན་ན། ནམ་རྒྱུན་ང་ཚོ་རྒྱལ་བ་འོད་དཔག་མེད་དེ་ལྷ་ནང་བཞིན་ངོས་འཛིན་བཟོ་གི་རེད་བ། བཟོ་གི་མ་རེད་པས། དེ་ནས་རྒྱལ་བ་འོད་དཔག་མེད་དེ་དངོས་གནས་ཀྱི་ལྷ་ཡི་རྣམ་ཅན་ཅིག་ཡིན་ན་མི་གི་ཡིན་ན། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་དེ། རིགས་གཅིག་ནི་བདེ་བ་ཅན་གྱི་ཞིང་དེ། ད་ནི་ང་ཚོ་འཛམ་བུ་གླིང་ནང་ད་ག་རང་འཛམ་བུ་གླིང་འདི་ལ་ཡོད་རེད་ཟེར་གི་ཡོད། དཔེར་ན། དགའ་ལྡན་ཡིད་དགའ་ཆོས་འཛིན་དེ། འདོད་ལྷ་རིགས་དྲུག་གི་དགའ་ལྡན་ལས་གྲོལ་ལས་རྒན་པའི་ཚུལ་གྱིས་ཡོད་ཟེར་གི་འདུག་བ། བྱས་ཙང་བདེ་བ་ཅན་གྱི་ཞིང་ཁམས་དེ་མི་མཇེད་འཇིག་རྟེན་གྱི་ཁམས་དེ་ལས་གྲོལ་ལས་རྒན་པའི་ཚུལ་གྱིས་ད་ག་རང་འཛམ་གླིང་འདི་ལ་ཡོད་རེད་ཟེར་གི་འདུག་སློབ་དཔོན་པདྨ་འབྱུང་གནས་ཀྱི་དེ། རང་གུ་རུ་རིན་པོ་ཆེ་གི་དེ་ནི་ཕོ་བྲང་ཟངས་མདོག་དཔལ་གྱི་ཕོ་བྲང་། སྤྱན་རས་གཟིགས་ཀྱི་དེ་ནི་རི་བོ་པོ་ཏ་ལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ནི་ཨ་ནི་ག་རེ་ཟ། རི་བོ་རྩེ་ལྔ། འཛམ་བུ་གླིང་འདི་ལ་ཡོད་རེད། ང་ཚོ་འཛམ་བུ་གླིང་པའི་མི་སོ་སོ་རྒྱུ་མ་དག་པ་དང་བསོད་ནམས་མེད་པའི་དབང་གིས་མ་མཇལ་བ་རེད་མ་གཏོགས། སོ་སོའི་རྒྱུ་ཞིག་དང་བསོད་ནམས་དག་དེ་རིང་ཞིང་དེ་ནས་ཏག་ཙམ་མཇལ་ཡོང་གི་རེད་ཟེར་ལབ་ཡོད་རེད་བ། དེ་ཁོ་ཚོ་གང་ག་ལོ་ལ་འཛམ་བུ་གླིང་འདི་ཡི་ཞིང་ཁམས་ལ་ལོགས་སུ་སྐད་ཆ་བཤད་གི་ཡོད་མ་རེད་ཟེར་ལབ། དེ་འདྲའི་བཤད་མཁན་འདུག་དེ་འདྲ་ཡིན་ཙང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཟེར་དེ་ཡོད་དེ་ཡང་། ཤར་ཕྱོགས་ཤམ་བྷ་ལ། ཨ་ནི་ཤར་ཕྱོགས་རི་བོ་རྩེ་ལྔ་རེད་འདུག་ཟངས་མདོག་དཔལ་རི་དེ་ལྷོ་ཕྱོགས་མིན། ད་དུས་སུ་བཤད་ཀྱི་རེད་ན་འཛམ་བུ་གླིང་འདིའི་ཤར་ལྷོ་ནུབ་བྱང་ལ་ཡོད་ཀྱི་ཆགས་སྟངས་ནང་བཤད་ཡོང་གི་འདུག་དེ་འདྲའི་སོང་ན་ད་ཐེངས་ཀྱི་ཁ་བ་ཡོད་ཀྱི་རྙོག་དྲ་ཚ་བོ་ཞིག་ཡོད་རེད་བ། ང་ཚོ་གི་ཡར་ཁུངས་ཐུག་ས་ཚད་ལྡན་གཅིག་ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་གི་ནང་། འཕགས་པ་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་གི་ནང་ལོགས་ལ། ཨ་ནི་འོད་མ་སྟུག་པོ་བཀོད་པའི་གི་ཞིང་ཟེར་དེ་བཞིན་དེ། ད་ནང་ང་ཚོ། རྩ་ལྟུང་བཞི་པ་ལ་སོ་སོ་སྐྱེ་བོའི་གནས་སུ་འཕགས་པའི་གནས་ལྔ་སྟེ་གནས་ཚུལ་འཕགས་པའི་གནས་ལྔ་གནས་ཚུལ་ལྔ་བརྩི་གི་རེད་བ། མི་སྐྱེ་བ་མི་སྡུག་པ་གྱ་ནོམ་སྣང་བ་ཤིན་ཏུ་དྭངས་པ་འོད་མ་ཟེར་ཡས་གནས་ཚུལ་ལྔ། གནས་ཚུལ་ལྔ་གི་གདན་དེ་དེའི་སྟེང་གི་ནམ་མཁའ་ལ་འོད་མ་སྟུག་པོ་བཀོད་པའི་ཞིང་དེ་ཡོད་རེད་ལ། འོད་མ་སྟུག་པོ་བཀོད་པའི་ཞིང་དེ། འཕགས་པ་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་གི་ནང་དེ་འདྲ་གསུངས་པ་ཡིན། དེ་རྣལ་འབྱོར་སྤྱོད་པའི་ས་གི་ནང་དེ་འདྲ་གསུངས་པ་དེ། དེ་མདོ་སྡེ་ལོགས་ཀ་བཤད་པ་དང་རྒྱུ་དེ་རྒྱུ་གཏུག་བཞིན་ཡོད་རེད་ད། མདོ་སྡེ་ལོགས་ཀ་བཤད་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདོད་པའི་ཁམས་དང་གཟུགས་མེད་དུ་སངས་རྒྱས་རྣམ་པར་འཚང་མི་རྒྱ། གཟུགས་ཀྱི་ཁམས་དང་གཟུགས་མེད་དུ་སངས་རྒྱས་རྣམ་པར་དེ་འཚང་རྒྱ་ཟེར་ལོགས་ཀ་བཤད་པའི་མདོ་གི་གསལ་པོ་འདུག་གནས་གཙང་ལྔ་ནི་སྤོང་བ་ཡིས། འོག་མིན་གནས་ནི་ཉམས་དགའ་བ། ཡང་དག་སངས་རྒྱས་དེར་འཚང་རྒྱ། སྤྲུལ་པ་པོ་ཅི་འདིར་འཚང་རྒྱ་ཟེར། དེ་ཚིག་དེ། བླ་མ་རྗེ་བཙུན་པའི་གི་བཀའ་བརྒྱད་པའི་སྤྱི་དོན་ནི་དེ་ཚིག་དེ་ལུང་འདྲེན་གྱི་དེ་ཚིག་གཉིས་ཀ་མདོ་སྡེ་ལོགས་ཀ་བཤད་པའི་ཚིག་ཡིན་གསུངས་པ། ན་ངས་ཚིགས་བཅད་དང་པོ་འགྲོ་ཡ་དེ་མདོ་སྡེ་ལོགས་ཀ་བཤད་པའི་ནི་ཚིག་ཇི་མ་ཇི་བཞིན་ཡོད་རེད། ཚིགས་བཅད་གཉིས་པ་འགྲོ་ཡ་དེ་རྐང་པ་ཐ་མ་གཉིས་དེ་མདོ་སྡེ་ལོགས་ཀ་བཤད་པའི་ནང་ཡོད་རེད་དེ། རྐང་པ་དང་པོ་གཉིས་པོ་དེ་མདོ་སྡེ་ལོགས་ཀ་བཤད་པའི་ནང་རྩ་བ་ཉིད་ནས་ཡོད་མ་རེད། གནས་གཙང་ལྔ་ནི་སྤོང་བ་ཡིས། འོག་མིན་གནས་ནི་ཉམས་དགའ་བ་ཟེར་གྱི་འདུག་བ། རྐང་པ་དེ་གཉིས། ཡང་དག་སངས་རྒྱས་དེར་འཚང་རྒྱ། སྤྲུལ་པ་པོ་ཅི་འདིར་འཚང་རྒྱ་ཟེར་གྱི་རྐང་པ་ཕྱི་མ་གཉིས་དེ་ལོགས་ཀ་བཤད་པའི་མདོ་གི་ནང་ཡོད་རེད། རྐང་པ་དང་པོ་གཉིས་པོ་དེ་ལོགས་ཀ་བཤད་པའི་མདོ་གི་ནང་ཡོད་མ་རེད། རེད་བ། ཡིན་ན་ཡང་ད་ལྟ་དེ་རྐང་པ་ཆ་ཚང་དེ་སྒྱུ་འཕྲུལ་གསལ་བའི་མདོ་ཟེར་གྱི་དེ་སྒྱུ་འཕྲུལ་གསལ་བའི་རྒྱུད་ཟེར་དེ་ཞིག་དེ་ནང་དོན་གྱི་འདུག་བ་ད། གནས་གཙང་ལྔ་ནི་སྤོང་བ་ཡིས། འོག་མིན་གནས་ནི་ཉམས་དགའ་བ། ཡང་དག་སངས་རྒྱས་དེར་འཚང་རྒྱ། སྤྲུལ་པ་པོ་ཅི་འདིར་འཚང་རྒྱ་ཞེས་པའི་ཚིག་དེ། ཚིག་དེ། ཚིག་སྦྱོར་ཏོག་ཙམ་མ་འདྲ་བ་མ་གཏོགས་དེ། སྒྱུ་འཕྲུལ་དྲ་བའི་རྒྱུད་ཟེར་གྱི་དེ་ནང་ཡོང་གི་འདུག་སྒྱུ་འཕྲུལ་དྲ་བའི་རྒྱུད་དེ་སྙན་བརྒྱུད་རེད་གི་ད་སྙན་བརྒྱུད། ང་ཚོ་གསང་བ་དཔེར་ན། སྔ་འགྱུར་རྙིང་མ་དང་། ཨ་ནི་གསར་མ་ཟེར་གཉིས་བཤད་རེད་བ། སྔ་འགྱུར་རྙིང་པ་དང་གསར་མ་ཟེར་གཉིས་བཤད་གི་ཡོད་རེད། སྔ་འགྱུར་རྙིང་པ་དང་གསར་མ་གྱི་གཅིག་བཤད་རེད། གསར་མ་དང་ད་རེད་རྙིང་མའི་གི་དཔེ་ཆ་ཚང་མ་བཀའ་རྒྱ་བ་བཟོ་ཡོད་རེད། རེད་བ། རྙིང་མའི་གི་དེ་རྒྱུད་སྡེ་མང་ཆེ་ཡ་བ་དེ་བཀའ་རྒྱ་བཟོ་ཡོད་རེད་བ། དེ་ད་ལྟ་རྙིང་མའི་གི་རྒྱུད་ནང་ཐོན་གི་ཡོད་དེ། སྒྱུ་འཕྲུལ་དྲ་བའི་གི་རྒྱུད་ཟེར་དེ་རྙིང་མ་བཀའ་རྒྱ་བཟོ་བྱེད་རྙིང་མའི་རྒྱུད་གི་ནང་དེ་ཡོང་ཡོད། གསར་མའི་རྒྱུད་མ་རེད་ད། རྒྱུད་དེ་ལ་གཉིས་ཡོད་རེད། རྙིང་རྒྱུད་དང་གསར་རྒྱུད་ཟེར་གཉིས། དཔེར་ན་སྔ་འགྱུར་རྙིང་མ་ཟེར་དེ་གི་འདུག་བ་དེ། སྔ་འགྱུར་རྙིང་མ་ཟེར་དེ་དེ་གི་དེ། རྒྱུད་རྙིང་བ་དེ་གི་ཁོང་ཚོ་གི་དེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། ཡིན་ནའི་ཟེར་ན་དེ་རྩ་ཆེན་པོ་བརྩི་དགོས་བཟོ་ན་ཡོད་རེད་བ། ཡོད་མ་རེད། གསར་མ་ཟེར་དེ་ཚེ་ཡང་ཕྱིས་སུ་སླེབས་གི་རེད་བ་དེ། ད་ཡིན་གཉིས་ཀྱི་ནང་ལ་ཡོད་རེད་ད་ནི་དེ། ད་ལྟ་ཕྱི་ཐུག་གི་བཀའ་འགྱུར་ནང་ལ་སྙན་བརྒྱུད་དང་རྒྱུད་སྡེ་དེ་ལ་སྙན་བརྒྱུད་དང་གསར་བརྒྱུད་ཟེར་གཉིས་ཀ་འདུག་བ་དེ། སྙན་བརྒྱུད་དང་དེ་རྒྱུན་པ་ཟེར་དེ་སྤྱིར་བཏང་གསར་མའི་རྒྱུད་དེ་ལ་རྒྱུན་པ་ཟེར་གི་འདུག་བ། ཁོ་ཐ་སྙད་རྒྱུན་པ་ཟེར་ལ། ད་རྙིང་མའི་རྒྱུད་དེ་ལ་སྔ་འགྱུར་རྙིང་མའི་རྒྱུད་དེ་ལ་དངོས་གནས་སྙན་བརྒྱུད་ཟེར་ཁོ་རང་མིང་དེ་བཏགས་འདུག་བ། ད་སྙན་བརྒྱུད་ནང་ལ་ཐོན་གི་ཡོད་རེད། སྒྱུ་འཕྲུལ་དྲ་བའི་མདོ་ཟེར་དེའི་ནང་ད་ལྟ་གི་ཚིག་དེ་ཡོང་གི་འདུག་བ། དེ་ཙང་ངས་མདོར་ན་ཅི་ཞིག་ཟེར་བླ་མ་རྗེ་བཙུན་པས་ལོ་ཀ་ཤི་པའི་མདོ་ཡི་ཚུལ་འགྲོ་བསྡད་ཡོད་དེ་ཕལ་ཆེར་ཏག་ཏག་རེད་མི་འདུག་ཟེར་གི་ཡོད། དེ་ལོ་ཀ་ཤི་པའི་མདོ་གི་ཚིག་དེ་ཏག་ཏག་མི་འདུག་བ་དེ། ཤོ་ལོ་ཀ་གཅིག་དེ་ཡོད་རེད་མ་གཏོགས་གཅིག་དེ་ད་ལྟ་སྒྱུ་འཕྲུལ་དྲ་བའི་མདོ་དེ་གཅིག་དེ་ཚིག་རེད་འདུག་བ། གང་ལྟར་ཀྱང་མདོ་དང་རྒྱུད་དེ་ལ་སོགས་པའི་མང་པོ་ཞིག་གི་འོ་མ་སྟུག་པོ་བཀོད་པའི་ཞིང་ཟེར་དེ་བཞིན་དེ་གནས་གཙང་གི་གནས་གཙང་ལྔ་ཡི་ནང་ཚན་འོག་མ་རེད་དོ། མི་ཆེ་བ་མི་བདེ་བ་བྱ་ནག་ནོར་ཤིན་ཏུ་དྭངས་འོག་མ་དེ་གནས་གཙང་ལྔ་པ་དེ་འོག་མ་རེད་བ། འོག་མ་དེ་ལས་འདས་ཡོད་དེ་ལ་ཨ་ནི་འོ་མ་སྟུག་པོ་བཀོད་པའི་ཞིང་ཁམས་དེ་ཡོད་རེད་གསུངས་ཡིན། ཅི་བྱས་ན་དེ་ལས་གྲངས་ལས་རྒན་པའི་ཚུལ་གྱིས་ཡོད་གི་མེད་འགྲོ་བསམ་གི་དཔེར་ན། འདོད་ལྷ་རིགས་དྲུག་གི་ནང་ཚན་གྱི་དགའ་བདེ་ལས་གྲངས་ལས་རྒན་པའི་ཚུལ་གྱིས་དགའ་བདེ་ཡིད་དགའ་ཆོས་འཛིན་ཟེར་དེ་འགའ་ལས། དེ་ནང་བཞིན་གནས་གཙང་ལྔ་ཡི་གི་ནང་ཚན་གྱི་འོ་མའི་ཞིང་ཡིན་ག་ལས། འོ་མའི་ཞིང་དེ་ལས་གྲངས་ལས་རྒན་པའི་ཚུལ་གྱིས་འོ་མ་སྟུག་པོ་བཀོད་པའི་ཞིང་ཁམས་དེ་དེ་ཡོད་སར་སོང་སོང་འདུག་བ། དེ་ནས་ཙང་ང་ཚོ་འདོད་ལྷ་རིགས་དྲུག་གི་ནང་ཚན་དུ་སྐྱེ་བའི་དགའ་བདེ་དེ་མ་དག་པའི་ཞིང་རེད། དེ་ལས་གྲངས་ལས་རྒན་པའི་ཚུལ་གྱིས་བན་དེ་ཡི་རྗེ་བཙུན་བྱམས་མགོན་གྱི་གཞུང་ནས་དགའ་བདེ་ཡིད་དགའ་ཆོས་འཛིན་དེ་དག་ཞིང་རེད་བ། ད་ག་ནང་བཞིན་ང་ཚོ་གཟུགས་ཁམས་གནས་རིས་17གི་མཐའ་མ་འོ་མའི་གི་ཞིང་དེ་མ་དག་པ་ཞིང་རེད་དེ། དེ་ལས་གྲངས་ལས་རྒན་པའི་ཚུལ་གྱིས་བན་ཡག་གི་འོ་མ་སྟུག་པོ་བཀོད་པའི་ཞིང་དེ་དག་ཞིང་བཤད་ཆོག་རེད་བ། དེ་ལྟར་ལོངས་སྐུ་མངོན་པར་རྫོགས་པར་སངས་རྒྱས་སའི་ཞིང་ཁམས་དེ་དག་ཞིང་བཤད་དགོས་རེད་བ། ད་རྒྱལ་བ་འོད་དཔག་མེད་ལོངས་སྐུ་ཡིན་ན་ཞིང་དེ་ལ་བཞུགས་དགོས་རེད་བ། དེ་རྒྱལ་བ་འོད་དཔག་མེད་ལོངས་སྐུ་ཡིན་ན་ཞིང་དེ་ལ་བཞུགས་དགོས་ཡོད་ན་བདེ་བ་ཅན་གྱི་ཞིང་ཁམས་དེ་དེ་བཤད་དགོས་རེད་བ། དེ་ཐང་གི་མ་འདས་པའི་མི་ལ་ན་གྱི་མ་ལས་གི་འདུག་བ། དེ་ག་འདྲ་རེད་དེ། བྱས་ཙང་དེ་རིགས་ཀྱི་སྐོར་ལ་ད་ཞིབ་འཇུག་མང་པོ་བཟོ་དགོས་ཡ་གནས་ཚུལ་ཆགས་ཀྱི་འདུག་བ། མདོར་ན། གང་ལྟར་གྱི་དེའི་སྐོར་ལ་ཞིབ་འཇུག་བཟོ་མཁན་གནད་དོན་མང་པོ་ཆགས་འདུག་བ་ཟེར་ཡོད།